ཡ་མཚམས་ཤོག་གྲངས་67གི་ལ་ཀ་དེ། ཤོག་གྲངས་67གི་ལ་ཀ་དེ། ད་བོད་ཡིག་དེ་ཁག་སོང་མ་ཆེ། དེ་རིང་སློབ་ཁྲིད་ཤོད་ཉན་རྒྱུ་གི་དུས་ཚོད་ཡོད་ནི་རེད། རྗེས་མ་ཡང་དུས་ཚོད་ཡོད་ནི་མ་རེད། ད་དུས་ཚོད་མེད་ནོ་གི་ནང་དེ། གཞུག་ནས་འདི་སྒྲ་བླངས་ཚར་ན་ད་ངས་ཁྱོད་བསྐུར། ཁྱོས་དེ་ག་ཉོན་ཨ། ད་རྗེས་མ་ཁྱོད་སློབ་ཁྲིད་རྒྱུ་དེ་ཕལ་ཆེར་གོ་སྐབས་ཡོད་ནི་མ་རེད། དེ་དང་ན་ད་ཁྱོས་དེ་ག་ཉོན། དུང་གི་ཚིག་གིས་ཟེར་ནོ་མཚམས་ག་འདྲ། ད་ངས་སྐད་ནུབ་ལམ་དང་རྒན་མོས་ཚིག་དེ་ཞུ་བར་གྱུར་ཅིག་ཁྱོད་ཀྱང་དུང་གི་ཚིག་དང་ཁྱད་པར་མེད་པར་བདག་གི་བུ་ཉིད་དོ། ཡང་ན་དུང་གི་ཚིག་ཤེས་ཀྱང་ཁྱོད་ཤིན་ཏུ་ལྷག་པ་ཉིད་དོ། གང་ཞིག་གཉེན་གྱི་སྐྱེ་བོས་ཀྱང་ཡོངས་སུ་བཏང་བ་བདག་གི་བུ་ལུས་སྦྱིན་པས་ཀྱང་བསྲུང་བར་འདོད་པའི་ཕྱིར་རོ། དུང་གི་ཚིག་གིས་ཡ་མཚན་དང་བཅས་པར། ཨེ་མ་ཧོ། སེམས་ཅན་ཆེན་པོ་འདིའི་སྤྱོད་པ་ནི་འགྲོ་བ་དག་ལས་ལྡོག་པ་ཞིག་སྟེ་གང་གི་ཕྱིར། ཨེ་མ་ཧོ། སེམས་ཅན་ཆེན་པོ་འདིའི་སྤྱོད་པ་ནི་ཟེར་གོ་ནོ་གང་རེད་ཟེར་ན། ད་སྤྲིན་གྱི་བཞོན་པ་ཟེར། རྒྱལ་བུ་སྤྲིན་གྱི་བཞོན་པ་གི་ད་སྤྱོད་པ་འདི་འགྲོ་བ་མི་གཞན་དང་ད་མི་མཐུན་པ་ཟིག་རེད་ཟེར། གཞན་ལས་ཁྱད་དུ་འཕགས་པ་ཟིག་རེད་ཟེར། དེ་གི་དོན་རེད། གང་གི་ཕྱིར་ན། ཆི་ཟིག་ག་ད་ལྟ་ཟེར་ནས་འདི་ཟེར་ན། གང་གི་སླད་དུ་ཀུན་གྱི་བྱེད་ཀྱི་གཏུམ་པོ་བཞིན་དུ་སྔོན་ཚེ་ཁྱི་ཤ་ཟོས་གྱུར་ཅིང་། གང་གི་ཆེད་དུ་གཽ་ཏ་མ་ཡིས་དེ་ལ་ཕན་ཕྱིར་ཏཱ་ལའི་བྱིན་པ་རབ་ཏུ་བསིལ། གང་གི་དོན་དུ་མཁའ་ལྡིང་འོད་སྲུང་བུ་འདིས་ཉི་མ་སོ་སོར་ལྟོ་འཕྱེ་འཇོམས་བྱེད་པ་སོགས་དེ་ཉིད་ནི་རྩྭ་བཞིན་གང་ཞིག་བརྩེ་བས་གཞན་གྱི་དོན་དུ་སྟེར་བར་བྱེད་པ། སྟེར་བར་བྱེད་པ་མཚར། ད་འདི་ནང་ན་གཏམ་རྒྱུད་ཟིག་གཉིས་ཡོད་གི། ཐོག་མར་ད་ནང་དོན་ཆི་རེད་ཟེར་ན། གང་གི་སླད་དུ་ཟེར་ནོ་འདི་ད་འདིའི་ནང་ན་ཚིགས་བཅད་རེ་རེ་གི་ནང་ན་ཆི་ཤེས་འདུག་ག་སྤྱིར་བཏང་ཡིན་ན་ད་དེ་རེད་མོ། སྤྱིར་བཏང་ཡིན་ན་ཁུ་གི་སྔོན་རྒྱ་གར་གི་ཁུ་གི་གནའ་བོའི་རྒྱ་གར་གི་ཁུ་གི་ཚིགས་བཅད་འདི་ཀློག་གོ་དུས་སྐབས་སུ་ནང་ན་ཐ་སྙད་ཟིག་གཙོ་བོ་ཟིག་ཡོད་ནི་རེད། ཐ་སྙད་གཙོ་བོ་དེ་གང་ཡིན་ནི་དེ་ངོས་ཟིན་དགོས་ནི་རེད། དེ་ངོས་ཟིན་ནི་སོང་ན་ད་རྩ་ནི་རེད། དེ་ངོས་མ་ཟིན་ན་ད་ཚིག་རྐང་རེ་རེ་འགྲེལ་དགོས་ན་ད་དཀའ་ནི་རེད། འདིའི་ནང་གི་ཐ་སྙད་གཙོ་བོ་ཟེར་གོ་ནོ་གང་རེད་ཟེར་ན། སྲོག་དེ་ཉིད་ནི་ཟེར་གོ་ནོ་དེ་རེད། སྲོག་ཟེར་གོ་ནོ་དེ་རེད། སྲོག་ཟེར་གོ་ནོ་འདི་ད་ཐ་སྙད་གཙོ་བོ་རེད། འདི་སྐྱིད་རྒྱབ་ཚིགས་བཅད་འདི་འདི་སྐྱིད་རྒྱབ་ད་ནི་རེད། འདི་སྐྱིད་རྒྱབ་ད་ནི་འདི་ཤེས་སོང་ན་ད་ཐ་སྙད་ད་ཚིག་རྐང་རེ་རེ་གི་གོ་བ་ལེན་དགོས་ན་རེད། གོ་བ་ལེན་དགོས་ན་རེད། གོ་བ་ད་སླ་མོ་ཡིན་ནི་རེད། ད་གང་གི་སླད་དུ་ཟེར་ན་སྲོག་གི་སླད་དུ་ཟེར་ནི་རེད་ཡ། སྲོག་གི་སླད་དུ་ཟེར། སྲོག་གི་སླད་དུ་ཀུན་གྱི་བྱེད་ཀྱི་གཏུམ་པོ་བཞིན་དུ་སྔོན་ཚེ་ཁྱི་ཤ་ཟོས་གྱུར་པ་ཟེར་གོ་ནོ་སྐད་ན་ཡིག་ནོར་བཟོ་གི། ཀུན་གྱི་བྱེད་ཀྱི་ཟེར་བས་ད། བྱེད་ཀ་དེ་ཀ་ཀི་ཀི་ས་ཟེར་གི། བྱེད་སྒྲ་རེད། ཀུན་གྱི་བྱེད་ཀྱི་གཏུམ་པོ་བཞིན་དུ་སྔོན་ཚེ་ཁྱི་ཤ་ཟོས་གྱུར་ཅིང་ཟེར་ནི་རེད། འདིའི་ནང་དོན་ཆི་ཟིག་རེད་ཟེར་ན། སྔོན་དྲང་སྲོང་ཟིག་ག་ཀུན་གྱི་བྱེད་ཟེར་ནི་ཟེར་ནི་རེད། ཀུན་གྱི་བྱེད་ཟེར། ད་འདི་གནའ་བོའི་རྒྱ་གར་གི་ཁུ་གཏམ་རྒྱུད་རེད་ཡ། གནའ་བོའི་རྒྱ་གར་གི་གཏམ་རྒྱུད་ཟིག་ལ་སྦྱར་ཡོད་གི། སྔོན་དྲང་སྲོང་ཟིག་ག་ཀུན་གྱི་བྱེད་ཟེར། དྲང་སྲོང་ཀུན་གྱི་བྱེད་ཟེར། ཀུན་གྱི་བྱེད་ཟེར་ནོ་གི་ནང་དོན་ཆི་རེད་ཟེར་ན། ཀུན་གྱི་གྲོགས་པོ་གི་ནང་དོན་རེད་ཡ། ཀུན་གྱི་བྱེད་ཡང་ཟེར་ནི་རེད། ཀུན་གྱི་གྲོགས་ཡང་ཟེར་ནི་རེད། དྲང་སྲོང་དེ་གི་མྱིང་ང་ཀུན་གྱི་གྲོགས་ཟེར་ན་ར་ཆོག་ནི་རེད། ད་བོད་ཡིག་གི། ཀུན་གྱི་བྱེད་ཟེར། ཀུན་གྱི་མཛའ་བཤེས་ཟེར་ནོ་དེ་རེད། མི་ཀུན་ལ་མཐུན་པ་གི་དེ་གི་ནང་དོན་རེད། དེ་ཁོའི་མྱིང་རེད་ཡ། དྲང་སྲོང་དེ་གི་མྱིང་རེད། སྔོན་གྱི་ཚེ་དྲང་སྲོང་ཀུན་གྱི་བྱེད་ཟེར་ནི་ཟེར་གི། དྲང་སྲོང་བྱེད་ཡང་ན། དྲང་སྲོང་ཀུན་གྱི་བྱེད་ཡང་ན་དྲང་སྲོང་ཀུན་གྱི་གྲོགས་ཟེར་ནི་རེད། དེ་གི་སྔོན་ཆད་ཟིག་ག་ད་འདི་ག་དཀའ་ཐུབ་གི་མི་ད་རྒྱ་གར་ད་འདི་མོ་གི་ཅིག་གཏམ་རྒྱུད་ཐུང་ཐུང་འདི་ད་བྱུང་རིམ་ཁ་ཚང་ང་མེད་ནི་གཏམ་རྒྱུད་ཁ་ཐུང་ཐུང་འདི་ད་རྫོགས་མེད་པ་ཡོད་ནི་རེད། རྫོགས་མེད་པ་ད་ངག་རྒྱུན་གི་ཁྲོད་ན་ད་མང་བོ་ཡོད་ནི་རེད། དེ་ད་བསྟན་བཅོས་ཕྱི་རོལ་བ་གི་བསྟན་བཅོས་གི་ཁྲོད་ན་ད་ཐ་རེ་ཐོ་རེ། ནང་བ་གི་བསྟན་བཅོས་གི་ཁྲོད་ན་ཐ་རེ་ཐོ་རེ་ཡོད་ད་འདི་ག་ཡོད་ནི་རེད། ད་ནང་བ་གི་བསྟན་བཅོས་གི་ནང་ན་གཏམ་རྒྱུད་མང་བོ་ད་གང་ན་ཡོད་ནི་རེད་ཟེར་ན། གཏམ་རྒྱུད་མང་བོ་ད་འདུལ་བ་གི་ནང་ན་ཡོད། འདུལ་བ་ལུང་ཕྲན་ཚེགས་དང་འདུལ་བའི་གླེང་འབུམ་གི་ནང་ན་ཡོད་ནི་རེད། འདུལ་བའི་གླེང་འབུམ་འདི་ཅིག་དཔེ་ལེན་གྱི་ན་ད་འདི་ཆེ་བོད་ཡིག་གི་འདུལ་བའི་གླེང་འབུམ་ཆ་ཙིག་ཡོད་ནི་རེད། རྗེ་དགེ་འདུན་གྲུབ་ཀྱི་འདུལ་བའི་གླེང་འབུམ་འདི་ད་རྒྱས་ཤོས་ཟིག་ཡིན་རེད། འདུལ་བའི་གླེང་འབུམ་སྐོར་ཟིག་ཡོད་ནི་རེད། འདུལ་བའི་གླེང་འབུམ་གི་སྐོར་གི་དཔེ་ཆ་སྐོར་ཟིག་ཡོད་ནི་རེད། ད་དེར་གི་ནང་ན་གཏམ་རྒྱུད་ཡོད་ནི་རེད། འདུལ་བ་ལུང་ཕྲན་ཚེགས་གི་ནང་ན་མང་ནི་རེད། འདུལ་བ་ལུང་ཕྲན་ཚེགས། དེར་གི་ནང་ན་ད་ད་གི་ནང་བ་དང་འབྲེལ་ཡོད་གི་གཏམ་རྒྱུད་ཡང་ན་ཕྱི་རོལ་བ་དང་འབྲེལ་ཡོད་གི་གཏམ་རྒྱུད། གནའ་བོའི་རྒྱ་གར་གི་གཏམ་རྒྱུད་ད་མང་བོ་ཡོད་ནི་རེད། ད་ད་ཁ་ཚང་ང་མེད་ནི་ཐ་རེ་ཐོ་རེ་མདོར་བསྡུས་མདོར་བསྡུས་ཡིན་ལ་ཡོད་ནི། ད་དཔེ་ལེན་གྱི་ན་ཆེ་དྲང་སྲོང་རྐང་མིག་ཟེར་གྱི་ན་མིག་རྐང་བ་ལ་བཀོད་པའི་དྲང་སྲོང་རྐང་མིག་ཟེར་ནས་གྲགས་སྙན་ཅན་གོ་ད་ད་གཏམ་རྒྱུད་ཁ་ཚང་ཡོད་ནི་མ་རེད། གཏམ་རྒྱུད་ཁ་ཚང་ཡོད་ནི་མ་རེད། ད་ད་གཏམ་རྒྱུད་ཐུང་ཐུང་ད་ད་མང་ནི་རེད། ད་འདི་ར་གཏམ་རྒྱུད་ཐུང་ཐུང་འདི་མོ་ཟིག་རེད། ཡིན་རྒྱུ་ཆི་རེད་ཟེར་ན། སྔོན་དྲང་སྲོང་ཀུན་གྱི་བྱེད་ཟེར་ནི་ཟེར། དྲང་སྲོང་ཀུན་གྱི་གྲོགས་ར་ཟེར་ནི་རེད། དེ་གི་ད་ཆི་རེད་ཟེར་ན་ད་ཁོ་དཀའ་ཐུབ་ཨ་སྒོམ། དཀའ་ཐུབ། དྲང་སྲོང་གི་དཀའ་ཐུབ་སྒོམ་གོ་ནོ་གི་གཏམ་རྒྱུད་འདི་ད་རྫོགས་མེད་པ་ཡོད་ནི་རེད། ད་རྒྱ་གར་ངོ་མ་བཤད་ན། དཀའ་ཐུབ་སྒོམ་མི་ད་ཡུན་རིང་བོ་ཟིག་ག་ད་ཁོ་དཀའ་ཐུབ་བ་ཞིག་དཀའ་ཐུབ་སྒོམ་ཟེར་ན་ད་ཆི་ཟིག་རེད་ཟེར་ན། དཀའ་ཐུབ་ལ་ཞུགས་ཟེར་ན། ད་ཁོ་སྒོམ་ཟེར་ན་ནང་དོན་འདྲ་མོ་གཅིག་རེད། ད་ཟ་མ་མ་ཟོས་ཡ་ད་སྒོམ་རྒྱག་གོ་ནོ་དེ་རེད། སྒོམ་རྒྱག་གོ་ནོ་དེ་རེད། སྒོམ་རྒྱབ་ད་ཡུན་རིང་ང་ཟིག་འགོར་སོང་ཟིག་ཡུན་རིང་ང་ཟིག་འགོར་ནས་མཚམས་ཟིག་ག་ད་ཁོ་ཉིན་ཟིག་ཟིག་ག་ད་གློ་རྒྱག་ག་ཁོ་ལྟོགས་གོ་ནོ་གི་ཚོར་བ་ཟིག་ད་བྱུང་བཏང་ཟིག་གློ་རྒྱག་ག་ལྟོགས་གོ་ནོ་གི་ཚོར་བ། ད་འདི་རྒྱ་གར་ལ་དཔེ་ལེན་གྱི་ན་དེ་ ཡོ་ག་གི་སྐོར་ཡིན་ནོ། ཡོ་ག་གི་སྐོར་འདི་ཡིན་གྱི་ན་ཡོ་ག་གི་སྐོར་ཡིན་ན་ཆོག་གི། ད་ཅིག་གན་གི་སྐོར་སྒོམ་རྒྱག་རྒྱུ་གི་སྐོར་འདི་ཡིན་ན་ཕྱི་རོལ་བ་ལ་སྒོམ་རྒྱག་རྒྱུ་མང་ནི་རེད། སྒོམ་གི་ནང་ལྟར་ཕྱི་རོལ་བ་ཡིན་ན་ལ་ཡང་ཅིག་ཟ་མ་ཟ་མི་དགོས་ནི་མི་རྟོག་སྐྱེ་གི་སྒོམ་ཟེར་གོ་ནི་ར། ད་དེ་མོ་མང་ཡོད་ནི་རེད། དེ་ཡོད་དང་ན་ད་ཆི་རེད་ཟེར་ན། ད་སྤྱིར་བཏང་ཡིན་ན་དེ་སྒོམ་ཆེན་པ་ཟིག་གི་ཟ་མ་དེ་ར་ཟ་མི་དགོས་ནི་ད་རྒྱུ་མཚན་དེ་མོ་ཟིག་རེད། དེ་གི་ད་ཁུ་གི་སྒོམ་རྒྱབ་བས་དེ་ག་ཡུན་རིང་ང་ཟིག་འགོར་སོང་ཟིག། ད་ཡུན་རིང་ང་ཟིག་འགོར། ད་ཉིན་ཟིག་ཙིག་ག་ད་ཁུ་གློ་རྒྱག་གི་སེམས་ཟིག་ནི་ད་ལྟོགས་ནོ་གི་ཚོར་བ་ཆེན་པོ་ཟིག་བྱུང་བཏང་ཟིག། ད་ལྟོགས་ད་ཅིག་མི་བ་ནི་གི་ཚོར་བ། ཅིག་ན་རག་མི་ཁྱག་ནི་གི་དེ་མོ་གི་ཚོར་བ་ཟིག་ད་ཁ་བྱུང་བཏང་ཟིག། དེ་ད་ཁུ་ཡར་ར་ལངས་ད། ཡར་ར་ལངས་ད་ཟ་མ་བཙལ་གི་སོང་ཟིག་ཡ། ཟ་མ་བཙལ་གི་སོང་སོང་ད་ཡར་ར་སོང་མར་ར་སོང་ད་ཁུ་གཞུང་ཁ་ཟས་བ་གི་མ་རྙེད་ཟིག། ཟ་མ་བ་གི་མ་རྙེད་ཟིག། མ་རྙེད་ལ་དེར་ད། ཁུ་ལམ་ཟིག་ན་ཧ་ར་འགྱོ་གི་དྲི་ན་ད་རྡོ་ཡི་རིགས་ཟིག་གི་ཁྱི་ཤ་ཟ་གོ་ནོ། དེ་མོ་ཟིག་ད་ཁུ་ཐུག་བཏང་ཟིག་ཡ། ཁྱི་ཤ་ཟ་གོ་ནོ་དེ་མོ་ཟིག་ཐུག་བཏང་ད་ཁུ་སེམས་མ་ད། སྲོག་འཚོ་རྒྱུ་འདི་ད་གལ་ཆེ་གི་ཟིག། སྲོག་འཚོ་རྒྱུ་གལ་ཆེ་གི་ཟིག། ད་ཁྱི་ཤ་ཟ་རྒྱུ་སྐྱོན་མེད་གི་ཟིག། དང་སྐྱོན་མེད་གི་ཟིག། འདི་ཆི་ཟིག་ག་ཐུག་ཟིག་ནི་རེད་ཟེར་ན། གནའ་བོའི་རྒྱ་གར་གི་ཁུ་གི་བྲམ་ཟེའི་ཆོས་ལུགས་གི་ནང་ན་ཁྱི་ཤ་ཟ་ནི་མ་རེད། དེ་བྲམ་ཟེའི་རིགས་གི་ཁྱི་ཤ་ཟ་ནི་མ། རིགས་མཐོན་པོའི་རིགས་གི་བ་གི་ཁྱི་ཤ་ཟ་ནི་མ་རེད། དེ་ཆི་ཟིག་ནི་རེད་ཟེར་ན། ད་རིགས་ངན་ཁྱི་ཤ་ཟ་བ་དང་ཟེར་ནས་རྒྱ་གར་གི་དེ་གི་ཁུ་གི་ད་གཏམ་རྒྱུད་མང་བོ་གི་ནང་ན་དེ་ཡོད། རིགས་ངན་པ་ཁྱི་ཤ་ཟ་བ་དང་ཟེར་ནས། དེ་ཁྱི་ཤ་ཟ་གི་ནོ་དེ་རིགས་ངན་པ་གི་རྟགས་ཡིན་ཟེར་ནས་ཡ། རིགས་ངན་པ་གི་མ་གཏོགས་ཁྱི་ཤ་མི་ཟ་ཟེར་ནས། ཁྱི་ཤ་དང་ད་དེ་མི་ཟ་ནི་མང་གི། རྒྱ་གར་ད་རུང་ཁྱི་ཤ་དང་ཁ་ཁར་གི་ནང་ན་གླང་ཤ་ར་མི་ཟ་ཟེར་ཡོད་གི། གླང་ཤ་ར་མི་ཟ་ཟེར་ཡོད་གི། ཁྱི་ཤ་དང་གླང་ཤ་མི་ཟ་ཟེར་བྲམ་ཟེ་གི་དེ་མོ་ཟེར་ནི་རེད། ད་དེ་མི་ཟ་ནི་རེད། དེ་ཁུ་གི་ཆི་རེད་ཟེར་ན། ཁུ་ག་ཆི་རེད་ཟེར་ན་ད། སྐུ་དྲག་འདྲ་མོ་རིགས་རྒྱུད་མཐོན་པོ་རེད་ལ། རིགས་རྒྱུད་མཐོན་པོ་ཡིན་ན། རིགས་རྒྱུད་མཐོན་པོ་འདི་སྤྱིར་བཏང་གི་ན་ཟིག་སྤྱོད་ལམ་གི་སྟེང་ན་འཛེམ་བྱ་མང་ནི་རེད། 高贵民族 ཟེར་གི་འདུག། རྒྱ་སྐད་བཤད་ན 高贵民族། 贵族精神། ད་ལྟ་ཟེར་གོ་ནོ་དེ་ཅང་གོ་དེ་ཆི་རེད་ཟེར་ན། ཁུ་ག་དེ་འཛེམ་བྱ་མང་ནི་རེད། ཟ་མ་ཟིག་ཡིན་ན་ལ་འཛེམ་བྱ་གི་སྐོར་དུ་མང་ནི་རེད་དེ། རང་ང་ཆི་འདྲ་མིན་ད་ད་ཆི་ལ་ཡིན་ད་ཟིག་ད་ཟ་ནི་མ་རེད། དེ་ཟ་མ་འདི་ཟ་ལ་འདི་མི་ཟ་ཟེར་ནས་དེ་གི་ཁུ་འཛེམ་བྱ་ཟིག་ཡོད་གོ་ནོ་དེ། མི་རིགས་དེ་གི་རིག་གནས་དེ་གཏིང་ཟབ་པོ་དང་ཡང་ན་高贵民族 གི་རྟགས་རེད་དེ། རང་ང་རིག་རིག་ཐུག་ཐུག་གོ་སི་ལེན་འཇོག་གོ་ནོ་དེ། ད་ཁུ་གི་ཆི་ཟེར་བ་ནི་རེད། རྒྱ་སྤང་གི་ཁུ་གི་བྱ་བ་རེད། དེ་ག་ད་རྒྱ་གར་མཚོན་གྱི་ན་རྡོ་ཡི་རིགས་གི་སྤྱིར་བཏང་ཡིན་ན་ད་ཁུ་གི་དེ་ཆི་ཟེར་གོ་ནོ། རྡོ་ཡི་རིགས་ག་ཁུ་འཛེམ་བྱ་མང་ང་ཡོད་ནི་མ་རེད། ཁྱི་ཤ་ལ་ཟ་ནི་རེད། གླང་ཤ་ལ་ཟ་ནི་རེད། ད་དེ་ཐུག་ཐུག་རིག་རིག་ཐུག་ཐུག་གོ་སི་ལེན་འཇོག་ག། བྲམ་ཟེ་དང་རྒྱལ་རིགས་ལ་སོགས་པ། རྗེ་རིགས་ལ་སོགས་པ་དེ་མོ་ཡིན་ན་ཁྱི་ཤ་དང་གླང་ཤ་ཟ་རྒྱུ་མ་རེད། ད་གླང་ཤ་དེ་མང་བོ་གི་ད་མི་ཤེས། ད་དཔེ་ཆ་ལ་ལ་གི་སྟེང་ན་གླང་ཤ་མི་ཟ་ཟེར་ཡོད་གི། ཡང་ལ་ལ་གི་སྟེང་ན་གཏམ་རྒྱུད་གི་ནང་ན་གླང་ཤ་ཟེར་ནོ་དེ་མོ་ར་མང་གི། ད་དེང་སང་མི་ཤེས། རྒྱ་གར་ན་གླང་ཤ་ཟ་དང་མི་ཟ་དེ་དག་དེ་མི་ཤེས། ད་ཕལ་ཆེར་ཟ་ན་ཐང་། རེད་དྲ་སྔོན་ཆད་ཟ་ནི་མ་རེད་དེ། སྔོན་ཆད་དེ་ཟ་ནི་མ་རེད། གླང་ཤ་དང་ཁྱི་ཤ་མི་ཟ་ཟེར་ནི་རེད། དེ་མི་ཟ་ནི་རེད། དེ་མི་ཟ་ནོ་གི་ད་ཁུ་གི་ཁུ་ལྟོགས་མ་བ་ལ་བྲམ་ཟེ་ཟིག་རེད། སྤྱིར་བཏང་ཡིན་ན་ཁུ་སྒོམ་བརྒྱབ་ནས་དཀའ་ཐུབ་བ་ཞིག་ནས་སྒོམ་ཆེན་པ་ཟིག་རེད། དྲང་སྲོང་ཟིག་རེད། ད་མཐར་ཐུག་བཤད་ལོང་ན་ཁུ་དྲང་སྲོང་ཟིག་རེད། དྲང་སྲོང་ཟིག་རེད། དེ་གི་ད་ཁུ་ཧ་ར་སོང་དུས་སྐབས་སུ་རྡོ་ཡི་རིགས་གི་ཁྱི་ཤ་ཟ་གི་ནོ་རིགས་དང་ད་ཁུ་ལྟོགས་ལ་བ་གི་མེད་གི། ལྟོགས་ལ་བ་གི་མེད་ནོ་གི་ད་ཁུ་ཆི་རེད་ཟེར་ན། ད་སྲོག་འཚོ་བ་འདི་གལ་ཆེ་གི་ཟེར། སྲོག་འཚོ་རྒྱུ་གལ་ཆེ་གི་ཟེར། 生存第一 བཞག་དང་རེད། 生存第一 དེ་རེད། དེང་སང་ད་དེ་རེད་མོ། ཨ་ཆོ་生存第一 རེད། ཁུ་གི་སྙན་གྲགས་ར་མཚན་སྙན་གྲགས་ར། ཁུ་གི་རིགས་གི་སྤྱོད་ལམ་ར། རིགས་གི་རྣམ་གཞག་དེ་དག་དེ་ཁུ་ཁ་ཡ་མ་ཡིན་ནི་རེད། ད་ཁུ་གི་ཁོ་རྡོ་ཡི་རིགས་ག་སོང་ཁོ་ཁྱི་ཤ་ཟིག་བཙོང་པ་ཟེར། དེ་ནས་རྡོ་ཡི་རིགས་དེ་གི་ཁྱི་ཤ་བྱིན་བཏང་ནི་རེད། ཁྱི་ཤ་བྱིན་བཏང་ད་ཁུ་ཁྱི་ཤ་ཟོས་བཏང་ནི་རེད། དེ་གི་ད་གང་གི་སླད་དུ་ཀུན་གྱི་བྱེས་ཀྱི་གཏུམ་པོ་བཞིན་དུ་སྔོན་ཚེ་ཁྱི་ཤ་ཟོས་གྱུར་ཅིང་ཟེར་ནས། འདི་ར་ད་ཚིག་གི་ནང་ན་གསལ་བོ་ཡིན་ནི་རེད། གཏུམ་པོ་བཞིན་དུ་ཟེར་ནི་རེད། ཁྱི་ཤ་ཟ་བ་དེ་གཏུམ་པོ་ལ་འཇོག་ནི་རེད། རྒྱ་གར་གི་གཏུམ་པོ་ཟེར་ན་ད་ཤེས་ག། གཏུམ་པོ་ཟེར་ན་野蛮 ཟེར་ནི་རེད། གཏུམ་པོ་ཟེར་ན་野蛮 ཟེར་ནོ་དེ་དེ་གི་ནང་དོན་དེ་རེད་མོ། མི་རྒོད་གི་ནང་དོན་དེ་རེད་མོ། ཨོ་ད་ཁུ་གི་ཁུ་ཁྱི་ཤ་ཟོས་བཏང་དུས་སྐབས་སུ་ཁུ་བྲམ་ཟེ་གི་རིགས་དེ་གི་ནང་ན་དོན་གྱིས་བཤད་ལོང་ན་བྲམ་ཟེ་མ་ཡིན་པ་གི་ལོག་སོང་ནི་རེད། བྲམ་ཟེ་མ་ཡིན་པ་གི་ལོག་སོང་ནི་རེད། འོ་ད་ཁུ་གི་སྲོག་ག་ཐུག་ན་ད་ཁུ་གི་བྲམ་ཟེ་གི་རིགས་གི་ཁུ་གི་སྒྲིག་ལམ་དེ་ར་མི་དགོས་མི་སྲུང་། ད་ཁ་གྲྭ་བ་ཟིག་ཡིན་གྱི་ན་དཔེ་ལེན་གྱི་ན་སྡོམ་པ་ཤོར་སོང་འདྲ་མོ་དེ་རེད། ད་སྲོག་ག་ཐུག་དུས་སྐབས་སུ་ད་སྡོམ་པ་ར་མི་དགོས་གི། ཧོ་གི་དོན་དག་ད་སྡོམ་པ་ར་མི་དགོས་གི་ཟེར་ནོ་ནང་དོན་དེ་རེད་ཡ། ལྟོ་གི་དོན་དག་ཧོ་གི་དོན་དག་སྲོག་གི་དོན་དག་ད་སྡོམ་པ་ར་མི་དགོས་གི། ད་དྲང་སྲོང་ཡིན་ན་ར་རང་གི་རང་ག་དྲང་སྲོང་འདི་གན་གི་བྲམ་ཟེ་གི་རིགས་གི་ནང་ན་ད་བུད་བཏང་ནི་རེད། ད་ཐག་བཅད་ལོང་ན་ད་བྲམ་ཟེ་མ་ཡིན་པ་གི་ལོག་སོང་ནི་རེད། ད་དོན་གྱི་ཆི་མོ་ཟིག་གི་ལོག་སོང་ནི་ཟེར་ན་ཁྱོད་ཁྱི་ཤ་ཟོས་བཏང་ན་ཁྱོད་གདོལ་པའི་རིགས་གི་ལོག་སོང་ནི་རེད། དཔེ་བཞག་ན་དེ་རེད། ད་ཁྱོད་གདོལ་པའི་རིགས་རིགས་ངན་པ་གི་ལོག་སོང་ནི་རེད། རིགས་གི་ལམ་ལུགས་དང་ཕྱོགས་བཞག་གཏོང་གི་ཟེར། དེ་གི་ང་ད་ཆི་རེད་ཟེར་ན་ད་གང་གི་སླད་དུ་ཀུན་གྱི་བྱེས་ཀྱི་གཏུམ་པོ་བཞིན་དུ་སྔོན་ཚེ་ཁྱི་ཤ་ཟོས་གྱུར་ཅིང་། ཟད་གྱུར་ཅིང་། གང་གི་ཆེད་དུ་གོ་ཏ་མ་ཡིས། དེ་ལ་ཕན་ཕྱིར་ཏཱ་ལའི་བྱིན་པ་རབ་ཏུ་སྩལ་ཟེར། འདི་གཉིས་འབྲེལ་བ་མེད་གི་ཡ། ཚིག་འདི་གཉིས་འབྲེལ་བ་ཡོད་ནི་མ་རེད། དཔེ་རིགས་འདྲ་གཉིས་རེད། དཔེ་རིགས་འདྲ་གཉིས་རེད། གོང་གི་འདི་དང་འབྲེལ་བ་མེད་གི། གོ་ཏ་མ་གིས་དེ་ལ་ཕན་ཕྱིར་ཏཱ་ལའི་བྱིན་པ་རབ་ཏུ་སྩལ་ཟེར་གི་ནོ། ད་དེ་ཡང་དེ་རེད། གང་གི་ཆེད་དུ། སྲོག་གི་ཆེད་དུ་ཟེར་ནི་རེད། སྲོག་གི་ཆེད་དུ་གོ་ཏ་མ་གིས་སྲོག་དེ་ལ་ཕན་པའི་ཆེད་དུ་ཏཱ་ལའི་བྱིན་པ་རབ་ཏུ་སྩལ་དང་ཐལ་ཟེར། དེ་གི་ནང་དོན་དེ་རེད། ད་ཡང་སྔོན་ཆད་ཟིག་ག་ཡང་གཏམ་རྒྱུད་འདི་མོ་ཟིག་རེད། རྒྱ་གར་གི་ཁུ་གི་དྲང་སྲོང་ཟིག་ཡོད་གི། དྲང་སྲོང་དེ་མྱིང་ང་གོ་ཏ་མ་ཟེར་གི། གོ་ཏ་མ་ཟེར་གི་ནོ། ད་གོ་ཏ་མ་ཟེར་ནི་མང་གི་ཡ། རྒྱ་གར་གི་གཏམ་རྒྱུད་གི་ནང་ན་གོ་ཏ་མ་ཟེར་ནི་རྫོགས་མེད་ལ་ཡོད་གི། ད་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་གི་སྔ་མ་སྔ་མ་ཟིག་ཡང་དྲང་སྲོང་གོ་ཏ་མ་ཟེར་ནི་ཟིག་ཡོད་ལ། ཁུ་གི་སྐྱེ་རུང་ཁུ་གི་མྱི་རྒྱུད་དེ་གི་ཡ་ར། སྟོན་པ་སངས་རྒྱས་བཅོམ་ལྡན་འདས་གི་མྱི་རྒྱུད་དེ་ཁུ་གི་ཆི་ཟེར་གོ་ནི་རེད། མྱི་རྒྱུད་དེ་ཡ་ར་དེ་ལས་སོང་ན་ད་ཅིག་ཡར་ཟིག་ན་ད་དྲང་སྲོང་གོ་ཏ་མ་ཟེར་རྒྱུ་ཟིག་ཡོད་མོ། དྲང་སྲོང་གོ་ཏ་མ། དྲང་སྲོང་གོ་ཏ་མ་གི་རྒྱུད་པ་ལས་བྱུང་བའི་རྒྱུ་མཚན་གྱིས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མྱིང་ལ་གོ་ཏ་མ་གོ་ཏ་མ་ཟེར་ནི་རེད། གོ་ཏ་མ་ཟེར་ནི་རེད། ད་འདིའི་སྐབས་བ་ད་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་འབྲེལ་བ་མེད་གི་ཡ། དེའི་གོ་ཏ་མ་ཟེར་གོ་ནོ་དེ་ཡང་དྲང་སྲོང་ཟིག་རེད། ད་དྲང་སྲོང་གོ་ཏ་མ་གི་གཏམ་རྒྱུད་ད་རྫོགས་མེད་ལ་ཡོད་ནི་རེད། ཆེ་གི་གན་གི་ནང་ན་བཀའ་བསྟན་གི་ནང་ན་ད་མང་ནི་རེད། འདུལ་བ་ལ་དེ་མོ་གི་ནང་ན་མང་ནི་རེད། ད་གོ་ཏ་མ་གོ་ཏ་མ་ཟེར་གྱི། དྲང་སྲོང་གི་མྱིང་ང་གོ་ཏ་མ་གོ་ཏ་མ་ཟེར་གྱི་དེ་ཡོད་ནི་རེད། འདིའི་གོ་ཏ་མ་འདི་ཆི་རེད་ཟེར་ན་ད། ཁི་ག་ཡང་དྲང་སྲོང་ཟིག་རེད། ཁི་ག་ཡང་དྲང་སྲོང་ཟིག་རེད། དྲང་སྲོང་འདི་ཆི་ཟིག་རེད་ཟེར་ན། དྲང་སྲོང་གོ་ཏ་མ་ཟེར་གོ་ནོ་འདི་ད་ཧ་ཅང་གི་དབུལ་བོ་དེ་མོ་ཟིག་རེད། དྲང་སྲོང་གི་ནང་ན་ད་དེ་སྤྱིར་བཏང་ཡིན་ན་ད་དབུལ་བོ་མིན་ནི་ཡོད་ནི་མ་རེད། ད་དྲང་སྲོང་ཡིན་ན་ད་ཁི་ག་གནས་ངེས་མེད་ལ་རྒྱུ་ལས་འགྱོ་གོ་ནོ་ཕྱིར་བ་ཡིན་ན་དེ་མོ་ཟིག་རེད། ད་ཁི་ག་ཧ་ཅང་གི་དབུལ་བོ། ཁ་ཟ་རྒྱུ་ལ་མེད་ལ་དེ་མོ་ཟིག་ཡིན་ཟིག་ཧ་ཅང་གི་དབུལ་བོ་དེ་མོ་ཟིག་ཡིན། དེ་ན་ད་ཁི་ག་ཡང་སེམས་མི་བརྟན་པ་ཟིག་རེད། དྲང་སྲོང་འདི་སེམས་ཧ་ཅང་གི་མི་བརྟན་པ་དེ་མོ་ཟིག་རེད། དྲང་སྲོང་ཡིན་ན་སྤྱིར་བཏང་ཡིན་ན་ད་ཁི་ག་རྒྱུ་འབྱོར་བ་དགོས་ནི་མ་རེད། རེད་ལ། དྲང་སྲོང་ཟིག་ཡིན་ན་ད་རྒྱུ་འབྱོར་བ་མི་དགོས་གི། ད་དྲང་སྲོང་ཟིག་ན་ཨ་ཆེ་ཆི་མོ་ཟིག་རེད། དགོན་ཆེན་པ་འདྲ་མ་ཟིག་རེད། ཨ་ཆེ་འོ་གི་བཤད་ཀྱི་ན་ད་དྲང་སྲོང་ཟེར་གོ་ནོ་ཆི་མོ་ཟིག་རེད་ཟེར་ན་དགོན་ཆེན་པ་འདྲ་མ་ཟིག་རེད། ད་དགོན་ཆེན་པ་ཟིག་ག་སྤྱིར་བཏང་གི་ད་གེ་མི་དགོས་གི་མོ། ད་ཁྱོད་སྲོག་འཚོ་བ་ཙམ་ཟིག་ཡོད་བཏང་ན་ཆོག་གི། ད་མི་དགོས་གི། མི་དགོས་གི། ད་ཁི་གཅིག་ར་མི་དགོས་གི། རྒྱུ་འབྱོར་བ་གཅིག་ར་མི་དགོས། ཡིན་ནའང་ཁི་ཧམ་པ་ཅན་ཟིག་རེད། ཁི་དྲང་སྲོང་གི་ནང་ན་ད་འདི་དྲང་སྲོང་གི་གཏམ་རྒྱུད་འདི་ནང་ན་ད་ཁི་གི་གཏམ་རྒྱུད་མང་བོ་དེ། དྲང་སྲོང་གི་གཏམ་རྒྱུད་དེ་མང་བོ་དེ་དེ་མོ་ཟིག་རེད་མོ། དྲང་སྲོང་དེ་ཁི་ག་ཡིན་གྱི་ན་དྲང་སྲོང་ཡིན་ན་བྲམ་ཟེ་ཡིན་ན་དཀའ་ཐུབ་ལ་ཞུགས་ད་དུས་སྐབས་སུ་སྒྲིག་ལམ་མང་བོ་ཡོད་ནི་རེད་ད། ཁི་ག་ཡིན་རྒྱུ་ད་སྒྲིག་ལམ་དེ་འཆུག་སོང་ནོ་གི་གཏམ་རྒྱུད་ཏག་ཏག་རེད་ཡ། མང་ཆེ་ཤོས་ཟིག་ད་སྒྲིག་ལམ་དེ་འཆུག་སོང་ནོ་གི་གཏམ་རྒྱུད་དེ་ལ་བརྟེན་ནས་ད་གཏམ་རྒྱུད་མང་ང་བྱུང་ནི་རེད། ད་སྤྱིར་བཏང་ཡིན་ན་དྲང་སྲོང་ཟིག་ཡིན་ན་ཁི་གི་སྒོམ་རྒྱབ་རང་གོ་ནི་བསྡད་བཏང་ན་ད་དེ་གཏམ་རྒྱུད་མི་འབྱུང་ག་དེ་གཏམ་རྒྱུད་གི་ཅང་མེད་གི་མོ། ད་གཏམ་རྒྱུད་བྱུང་ནི་མ་རེད། ཡིན་ནའང་ཁི་ག་རང་གོ་ནི་བསྡད་དུས་སྐབས་སུ་ད་ཁི་གི་རྒྱུ་ནོར་ར་ཧམ་པ་སྐྱེ་གི་ནི་ནང་། ཡང་ན་དེ་མ་ཡིན་ན། ད་ཆི་རེད་ཟེར་ན། ཁི་གི་འདོད་ཆགས་སྐྱེ་གི་ནི་ནང་། ད་དེ་མོ་ད་གི་ཨ་ཆེ་ཀླུ་ཀུན་དགའ་བའི་ཟློས་གར་གི་མགོ་ན་ར་ཡང་ད་གི་དྲང་སྲོང་ཟིག་གི་རྒྱལ་བོའི་བུ་མོ་ལ་ཆགས་ནས་བུ་མོ་གི་ཅིག་གོ་གི་ཁི་གི་ཁྲིད་གོ་དུས་སྐབས་སུ་དེ་ལ་ཆགས་ནས་ད་གཏམ་རྒྱུད་ཆེན་པོ་བྱུང་བཏང་ཟིག་ག་དྲང་སྲོང་གུར་མའི་གྲོང་ཁྱེར་ཟེར་གོ་ནོ་དེ་བྱུང་བཏང་ཟིག་ད་དེ་མོ་གི་ཅིག་འདོད་ཆགས་གི་རྐྱེན། ད་ཁི་གི་ད་གཙོ་བོ་འདོད་ཆགས་རེད་པ། འདོད་ཆགས་གི་རྐྱེན། ད་རྒྱུ་ནོར་གི་ཆེད། རྒྱུ་ནོར་ད་འདོད་ཆགས་རེད། རྒྱུ་ནོར་ལ་ཆགས་པ་དེ་ལ་འདོད་ཆགས་རེད། ད་དེ་མོ་ལ་བརྟེན་ནས། ཆི་ཟེར་གོ་ནི་དེ་མོ་ལ་བརྟེན་ནས་ད་ཁི་གི་ད་གཏམ་རྒྱུད་མང་བོ་བྱུང་ནོ། གཏམ་རྒྱུད་མང་བོ་བྱུང་ནོ་དེ་མོ་ཟིག་རེད་ཡ། དེ་མོ་ཟིག་རེད། དེ་གི་ད་འདི་གི་དྲང་སྲོང་གོ་ཏ་མ་ཟེར་གོ་ནོ་འདི་ཡང་ཁི་ཧ་ཅང་གི་དྲང་སྲོང་དབུལ་བོ་ཟིག་རེད། དབུལ་བོ་ཟིག་རེད། དྲང་སྲོང་ཡིན་ན་སྤྱིར་བཏང་གི་ད་ལུས་ངག་ཡིད་གསུམ་དྲང་བོར་སྲོང་བ་ཟེར་ན་དེའི་ནང་ན་ནང་དོན་ཟིག་རེ་ཡོད་ནི་རེད། ད་རྒྱུ་འབྱོར་བ་ལ་ཁི་གི་འདོད་ཆགས་ར་ཡོད་དགོས་ནི་མ་རེད། ཡིན་ནའང་ཁི་ག་དེ་ཉོན་མོངས་གི་དབང་གི་འདོད་ཆགས་ཡོད་ནི་དྲང་སྲོང་ཡོད་གི། འདོད་ཆགས་ཡོད་ནི་དྲང་སྲོང་ཡོད་གི། དྲང་སྲོང་དེ་གི་ད་ཁི་མེད་པོ་ཟིག་རེད། ཡིན་ནའང་དྲང་སྲོང་ཟིག་རེད་གི། མེད་པོ་ཟིག་ནོ་ད་ཁི་རྒྱུ་འབྱོར་བ་དེ་ལ་ད་ཧ་ཅང་གི་བརྐམ་ཆགས་ཆེ་ནི། རྒྱུ་འབྱོར་དེ་ལ་ཧ་ཅང་གི་བརྐམ་ཆགས་ཆེ་ནི་དེ་མོ་ཟིག་རེད། དེ་གི་ད་ཁི་གི་ཉིན་རྒྱུན་ང་ད་ཆི་ཟེར་གོ་ནི་ར། ཁི་གི་ཆོས་ལུགས་གི་ཆོ་ག་གི་སྟེང་ནས་ད་ཁི་ཁོ་ད་བ་གི་ཆི་ཟེར་གོ་ནི་རེད། ད་ཁོ་འབྱོར་བ་ཅན་ཟིག་གཅིག་ཐོག་གི་ཤོག་ཟེར་ནས་དེ་སྨོན་ལམ་འདྲ་མོ་ད་དེ་ཏག་ཏག་རྒྱབ། དེ་གི་ད་ཉིན་ཟིག་ཟིག་ག་བྱ་ཁྱུང་ཟིག་ག་ཏཱ་ལའི་བྱིན་ཟེར་ནི་ཟིག་ཡོད་གི། བྱ་ཁྱུང་། བྱ་ཁྱུང་ཏཱ་ལའི་བྱིན་ཟེར་ནི་ཟིག་ཡོད་གི། ཏཱ་ལའི་བྱིན་ཟེར་རྒྱུ་ཟིག་གི་ད་ཁི་གི་དེ། ཁི་གི་རིག་བཏང་ཟིག་ཡ། ཁི་གི་དེ་དེ་གི་ད་ནོ། དེ་གི་ད་བྱ་ཁྱུང་ཏཱ་ལའི་བྱིན་གི་ཁྱོད་རྒྱུ་འབྱོར་བ་དེ་མོ་ཟིག་ཁྱོད་དགོས་ན་འདོད་ན་ད། ཁི་ཁྱོད་དྲི་ཟའི་ཡུལ་ལ་ཁྱུ་ཟིག་དྲི་ཟའི་ཡུལ་ལ་ཁྱུ། དྲི་ཟའི་ཡུལ་ཟེར་གོ་ནོ་འདི། ད་དེང་སང་ངས་བཟུང་དེ་གི་ན་ཕ་ཀི་སི་ཐན་ཡ་ར་དེར་དེ་དྲི་ཟའི་ཡུལ་ཡིན་ནི་དྲ། དེའི་གཏམ་རྒྱུད་གི་ནང་གི་དྲི་ཟའི་ཡུལ་དེ་ད་ཨ་ཟོ་ལྷ་དང་ཀླུ་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡུན་རིང་བདེ་ཟེར་རྒྱུ་ཟིག་ཡོད་ག་ཟེར། དེ་གི་དྲི་ཟ་དེ། དེ་གི་དྲི་ཟ་དེ་རེད། དྲི་ཟ་འདི་ཁོའི་ཁྱད་ཆོས་ཟིག་ནོ་ཆི་ཡིན་ཟེར་ན་ད་ཁོ་ཕྱུག་པོ་ཡིན་ཟེར་ནི་རེད། ཕྱུག་པོ་ཡིན་ཟེར་ནི། དྲི་ཟ་འདི་གནོད་སྦྱིན་འདྲ་དྲི་ཟ་ར་འདི་མོ་ད་ཧ་ཅང་གི་ཕྱུག་པོ་ཡིན་ཟེར་ནི། སྤྲིན་གྱི་ཕོ་ཉ་གི་མགོ་ན་གནོད་སྦྱིན་དེ་ཡང་ཕྱུག་པོ་ཡིན་ནོ་དེ་ཡོད་མོ། གནོད་སྦྱིན་ཀུམ་བྷི་ར་ཟེར་ནི་དེ་ཡང་ཁོ་ཕྱུག་པོ་ཡིན་ནོ་གི་དེ་ཟིག་ཡོད། ད་ཕྱུག་པོ་ཡིན་ནོ་གི་དེ་ཟེར་རྒྱུ་མ་རེད། ད་གནོད་སྦྱིན་ཀུམ་བྷི་ར་དེ་ཡིན་རྒྱུ་ཁི་གི་རྒྱུ་འབྱོར་བ་ལ། རྒྱུ་འབྱོར་བ་གི་ལྷ་ཟིག་རེད། ཁི་ལྷ་འདྲ་མོ་རེད། ད་གནོད་སྦྱིན་ཟེར་ན་ལྷ་ཟིག་འདྲེ་འདྲེ་ཟིག་རེད། ལྷ་མ་རེད། ད་གནོད་སྦྱིན་རེད། ཁི་ཡིན་རྒྱུ་དེ་མོ་ཟིག་རེད། ཁི་ཡང་རིགས་ཟིག་རེད། འགྲོ་བ་གི་རིགས་ཟིག་རེད། དེ་ན་ད་འདི་གི་དྲི་ཟ་ཟེར་གོ་ནོ་དེ་དེ་མོ་ཟིག་རེད། ཡིན་རྒྱུ་ཁི་ག་ཆི་རེད་ཟེར་ན། ད་དྲི་ཟ་ཟེར་གོ་ནོ་དེ་རྒྱུ་འབྱོར་བ། ད་སྤྱིར་བཏང་གི་རྒྱ་གར་གི་དམངས་ཁྲོད་ན་ཁི་དེ་ག་བཤད་གོ་ནི་རེད། དྲི་ཟ་ཟེར་གོ་ནོ་འདི་རྒྱུ་འབྱོར་བ་ད་ཧ་ཅང་གི་དྲི་ཟ་ཡིན། འདི་ད་རྒྱུ་འབྱོར་ཧ་ཅང་གི་ད་ཆེན་པོ་ཡིན་ཟེར། རྒྱུ་འབྱོར་བ་ད་ཧ་ཅང་གི་ཆེན་པོ་ཡིན་ཟེར། དྲི་ཟ་གར་མཁན་མ་ཟེར་དུས་སྐབས་སུ་དྲི་ཟ་གི་བུ་མོ་ཚང་མ་གར་ལ་སྒྱུ་རྩལ་ལ་ཧ་ཅང་གི་མཁས་ཡ་ད་ཟེར་ནི་རེད། ད་ཟེར་ནི་དེ་གི་ད་ཁི་ཁྲིད་ལ་ད་དྲི་ཟའི་ཡུལ་ལ་སོང་ཨ་ཟེར་ནི་རེད། དྲི་ཟའི་ཡུལ་ལ་སོང་ད་ཁི་ནོར་དཔག་ཏུ་མེད་པ་རྙེད་དང་ཟེར་ནི་རེད། ད་དྲང་སྲོང་ཁི་བྱ་ཁྱུང་གི་ཁྲིད་ལ། བྱ་ཁྱུང་ཏཱ་ལའི་བྱིན་ཟེར་གོ་ནོ་འདི་གི་ཁྲིད་ལ་ཨ་ར་སོང་ད་དྲི་ཟའི་ཡུལ་ལ་སོང་། དྲི་ཟའི་ཡུལ་ནས་ད་ཁི་རྒྱུ་འབྱོར་བ་ད་དཔག་ཏུ་མེད་པ་ཟིག་ད་རྙེད་དང་ཟེར། དེ་ནས་ད་ཁི་ཕྱིར་ར་ཡོང་ཟེར། བྱ་ཁྱུང་བ་འགྲོགས་ད་ཁི་ཕྱིར་ར་ཡོང་ཟེར། ཕྱིར་ར་ཡོང་ད་ཁི་ཆི་རེད་ཟེར་ན། ད་ལམ་ནས་ད་ཁི་ཡང་ལྟོགས་དང་ཟེར། ལམ་ནས་ད་ལྟོགས་ད་མ་བ་ཟེར། ལྟོགས་མ་བ་ལ་ད་ཁི་གི་རྒྱུ་འབྱོར་བ་ཁ་གི་ཁི་གི་རྒྱུ་འབྱོར་བ་དང་ཟ་མ་གཉིས་ན་ཆོག་ནི་རེད། ད་ཁི་གཉིས་ན་མ་འདོད་ཟིག་ཡ། ད་ཁི་འདི་མོ་ཟིག་ཐག་རིང་ཟིག་ག་ཡོང་། དྲི་ཟའི་ཡུལ་ཟིག་ག་ཡོང་། རྒྱུ་ནོར་འདི་མོ་ཟིག་ཁྱེར་འདི་ག་ཡོང་། འདི་ལམ་ནས་ཁི་གི་ཟ་མ་གཉིས་ལ་དེ་མོ་དེ་ལ་འཕྲོ་བརླག་བཏང་བཏང་ན་ད། ད་དེ་ཆི་ཟེར་གོ་ནི་རེད། ཡིད་ཕངས་པ་རེད་ཟེར་ནས། ད་ཁི་སེར་སྣ་ཡ་ལ་ད་བ་གི་ཉོ་ཁ་མ་ཉན་ཟིག་ཡ། ཉོ་ཁ་མ་ཉན་ན་ད་ཁི་ཀླད་པ་འགུལ་བཏང་ཟིག་ཡ། ད་དེ་རྒྱུ་འབྱོར་བ་དང་དེ་ག་ཉོ་རྒྱུ་བ་གཉིས་ཀ་བྱ་ཁྱུང་གསོད་ལ་བཏང་ང་། ཟ་ལ་བཏང་ཟིག་ལ། དེ་ག་བྱ་ཁི་གི་རོགས་པ། ཁི་ཁྲིད་ལ་འགྱོ་མཁན་པ་བྱ་ཁྱུང་ཁི་ཧ་ཅང་གི་དྲིན་ཆེ་ནོ་བྱ་ཁྱུང་དེ་བསད་ལངས་བཏང་ནི་རེད། བསད་བཏང་ད་ཁི་ཟོས་བཏང་ཟིག་ཟོས་བཏང་། དེ་གི་ད་ནང་ཉང་འདིའི་སྐབས་བ་ད་ཆི་ཟེར་ནི་རེད་ཟེར་ན། ད་གང་གི་ཆེད་དུ་གོ་ཏ་མ་ཡིས། དེ་ལ་ཕན་ཕྱིར་ཏཱ་ལའི་བྱིན་པ་རབ་ཏུ་བསད་ཟེར་གི་ནོ་དེ་རེད། ཆི་ཟིག་གི་དོན་དག་བསད་ནི་རེད་ཟེར་ན། ད་རང་གི་སྲོག་གི་དོན་དག་བསད་བཏང་ནི་རེད། ད་ཁ་འོག་ན་སྲོག་དེ་ཉིད་ཟེར་བཞག་པ་ཟེར། སྲོག་དེ་ཉིད་ཀྱི་དོན་དག་ད་བསད་བཏང་ནི་རེད་ཟེར་ནི་རེད། དེ་བཞིན་དུ། གང་གི་དོན་དུ་མཁའ་ལྡིང་འོད་སྲུང་བུ་འདིས། ཉི་མ་སོ་སོར་ལྟོ་འཕྱེ་འབྱིན་བྱེད་པ་ཟེར། ད་དེ་རེད། དེ་ནས་ད་འདི་གང་གི་ཆེད་དུ་ཟེར་གོ་ནོ་དེ་རེད། སྲོག་གི་ཆེད་དུ། གང་གི་དོན་དུ་ཟེར་གོ་ནོ་སྲོག་གི་དོན་དུ། མཁའ་ལྡིང་འོད་སྲུང་བུ་ཟེར་གོ་ག་མཁའ་ལྡིང་འོད་སྲུང་བུ་ཟེར་གོ་ནོ་འདི། མཁའ་ལྡིང་འདི་སྤྱིར་བཏང་ཡིན་ན་ཨ་ཆོས་སྐར་མིག་བུ་སྐར་མིག་བུ་ཟེར་གི། ད་ཨ་ཆོ་དཔེ་ཆ་འདིའི་སྟེང་ན་འོད་སྲུང་བུ་ཟེར་བཞག་འོད་སྲུང་བུ་ཟེར་དུས་སྐབས་སུ་ཁི་གི་མ་ཡིག་གི་སྟེང་ན་ར་ད་འོད་སྲུང་རེད་ཟེར་གོ། ཀ་གི་ཡ་པ་ཟེར། གི་ཡ་པ་ཟེར། འདིའི་མྱིང་འདི་བྲིས་ཆོག་གི། འོད་སྲུང་གི། དྲང་སྲོང་འོད་སྲུང་གི་བུ་ཡིན་ཟེར་གོ་གི། ད་ལྟ་རྒྱ་གར་ན་བཤད་སྟངས་མང་ང་ཡོད་ནི་རེད། ཁ་ཁེར་གི་སྐར་མིག་གི་བུ་ཡིན། ཁ་ཁེར་སྐར་མིག་གི་རྒྱུད་པ་ཡིན། ཁ་ཁེར་སྐར་མིག་གི་བུ་ཡིན། ཁ་ཁེར་གི་དྲང་སྲོང་གི་བུ་ཡིན། ད་རྒྱ་གར་སྐད་གི་སྐར་མིག་རྒྱ་གར་སྐད་གི་སྐོར་ཟིག་གི་གྲུ་ཆ་ཟེར་གོ་གི། སྐོར་ཟིག་གི་ཁི་གི་གྲུ་ཆ་གི་བུ་ཟེར། སྐོར་ཟིག་གི་གེ་ཡ་པ་གི་བུ་ཡིན་ཟེར། ད་དེ་མོ་གི་བཤད་སྟངས་མང་ང་ཡོད་གོ་གི། ད་འདི་རུ་དེ་ག་བྲིས་བཏང་ཟིག་གང་གི་དོན་དུ་མཁའ་ལྡིང་འོད་སྲུང་བུ་འདིས། ཉི་མ་སོ་སོར་ལྟོ་འཕྱེ་འབྱིན་བྱེད་པ་ཟེར་གོ་ནོ་དེ་ཡང་སྲོག་གི་ཆེད་དུ་ཟེར་ནི་རེད། སྲོག་གི་ཆེད་དུ་ད་མཁའ་ལྡིང་གི་ར་ཉི་མ་བཞིན་དུ་ཉི་མ་རེ་རེ་བཞིན་དུ་ད་ཁི་གི་ཀླུ་ད་གསོད་གི་ལ་གསོད་གི་གསོད་གི་ལ་གསོད་གི་ད་གི་ཟེར། གཞན་གི་སྲོག་བ་ད་འདི་རུ་དེ་རེད། གཞན་གི་སྲོག་བ་ཁི་གི་ཁ་ཡ་མི་ཡེད་ནོ། རང་གི་ལྟོ་གི་དོན་དག་རང་གི་སྲོག་གི་ཆེད་ལ་གཞན་གྱི་སྲོག་དེ་དག་དེ་ཁ་ཡ་ཡེད་གི་མེད་ནོ་དེ་རེད་ཡ། ད་གསོད་གོ་ན་གཏུབ་གོ་ན་ཆི་ཟིག་ཡེད་གོ་ན་ད་གཞན་གྱི་སྡུག་བསྔལ་དེ་ལ་ཁ་ཡ་ཡེད་གི་མེད་ནོ་དེ་རེད། སྲོག་དེ་ཉིད་ནི་རྩྭ་བཞིན་གང་ཞིག་བརྩེ་བས་གཞན་གྱི་དོན་དུ་སྟེར་བར་བྱེད་པ་ཚུལ་ཟེར། དེ་མོ་ཟིག་རེད་ཟེར་ནི་རེད། ད་སྔོན་གྱི་གཏམ་རྒྱུད་སྐོར་ཟིག་དྲངས་བཏང་ཟིག་ག་སྔོན་གྱི་གཏམ་རྒྱུད་སྐོར་ཟིག་དྲངས་བཏང་ད་ཆི་རེད་ཟེར་ན། སྔོན་གྱི་གཏམ་རྒྱུད་སྐོར་ཟིག་དྲངས་བཏང་ད་ཆི་རེད་ཟེར་ན་ད། ཡིན་ནའང་། སྤྲིན་གྱི་བཞོན་པ་ལ་མཚོན་ན། དེ་མ་རེད་ཟེར་ནི་རེད། སྲོག་དེ་ཉིད་རྩྭ་བཞིན་དུ་ཟེར། རྩྭ་ལྟ་བུ་ལ་ད་གང་ཞིག་བརྩེ་བས་གཞན་གྱི་དོན་དུ་སྟེར་བ་ཟེར། རང་གི་ཆེད་དུ་མ་ཡིན་པར་གཞན་གྱི་ཆེད་དུ་རང་གི་སྲོག་སྟེར་བར་བྱེད་པ་རེད་དུ་ཟེར། དེ་ཟེར་དུས་སྐབས་སུ་ད་ཚིག་གོང་གི་གསུམ་པོ་གན་ད་ཆི་རེད་ཟེར་ན། གསུམ་པོ་གན་སྔོན་གྱི་དྲང་སྲོང་དག་གི་གཏམ་རྒྱུད། མཁའ་ལྡིང་གི་གཏམ་རྒྱུད། དྲང་སྲོང་གཉིས་ཀྱི་གཏམ་རྒྱུད། མཁའ་ལྡིང་གི་གཏམ་རྒྱུད་དང་ཡང་། སྤྲིན་གྱི་བཞོན་པ་གི་ཁུ་གི་མཛད་སྤྱོད་དེ་ཚོ་ད་ཞིབ་བསྡུར་ཟིག་ཡེད་ལ་ད་འདིར་བསྟན་ནི་རེད། སྔ་མ་དྲང་སྲོང་ཚོ་འདི་མོ། དྲང་སྲོང་གཽ་ཏ་མ་ཚོ། དྲང་སྲོང་ཀུན་གྱི་བྱེད་ཚོ་འདི་མོ་གི་ལ་རང་གི་སྲོག་གི་ཆེད་ལ་ཐ་ན་ཁྱི་ཤ་ཚོ་ར་བསད་བཏང་ནི་རེད། ཐ་ན་རང་གི་གྲོགས་པོ་ར་བསད་བཏང་ནི་རེད། མཁའ་ལྡིང་ང་མཚོན་གྱི་ན་ར་དེ་ཉི་མ་རེ་རེ་བཞིན་དུ་སྲོག་གཅོད་གི་ཡོད་ནི་རེད། རང་གི་སྲོག་གི་དོན་དག་རེད་དྲ་ར། སྐྱེས་བུ་འདི་ལ་མཚོན་ན་ཟེར་ནི་རེད། ད་སྐྱེས་བུ་འདི་ལ་མཚོན་ན། སྤྲིན་གྱི་བཞོན་པ་ལ་མཚོན་ན། ད་ཆི་མོ་ཟིག་རེད་ཟེར་ན། རང་གི་སྲོག་རྩྭ་བཞིན་དུ་གཞན་གྱི་བརྩེ་བ་གི་ཆེད་ལ་ད་དོར་གཏོང་གི་ཟེར་ནི་རེད། རྩྭ་བཞིན་དུ་ཟེར་གི་ནོ་འདི་ཐ་སྙད་འདི་མང་ནི་རེད་ཨ། ཐ་སྙད་འདི་ཨ་ཤི་རྩྭ་བཞིན་དུ་དོར། རྩྭ་བཞིན་དུ་དོར་ཟེར་ནི་ད་སྙན་ངག་མང་བོ་གི་ནང་ལ་དེ་ཡོད་ནི་རེད། དེ་ཆི་ཟིག་ག་ཐུག་ཟེར་ནི་རེད་ཟེར་ན། རྩྭ་རྩི་ཤིང་གི་རྩྭ་རེད། རྩྭ་རྙེད་སླ་བ་རེད། གང་ན་ར་ཡོད་གི་རི་ལ་ཟེར། ད་རི་ཡོད་ས་ན་རྩྭ་ཡོད་ནི་རེད། ད་ཕལ་ཆེར་ རྩ་མེད་ས་ཕལ་ཆེར་ཡོད་གོ་ནི་མ་རེད། དེ་གི་ད་རྩ་རྙེད་སླ་བ་ཟེར། གཅིག་རྒྱུ་མཚན་དེ་གི་སྟེང་ར་བཞག་ནི་རེད། གཉིས་པ་ནི་རྩྭ་མང་བའི་རྒྱུ་མཚན་གྱིས་རེད། རྩྭ་མང་གི་མོ། རྩྭ་རྐང་གཅིག་ར་མ་རེད་རི་ལ་ཟེར། འོ་ལེ། རྩྭ་མང་བའི་རྒྱུ་མཚན་དང་ཡང་ན་རྩྭ་རྙེད་སླ་བའི་རྒྱུ་མཚན། དེའི་འཕྲོ་ད་ལྟེ་བ་མེད་པ་ཟག་སླ་བའི་རྒྱུ་མཚན། ལྟེ་བ་མེད་པ་ཟག་སླ་བའི་རྒྱུ་མཚན་ཟེར་ནོ་གན་ན་རྩྭ་དུས་ཟིག་ཡོད་ན་ལ། རྩྭ་དུས་ཟིག་ལ་ཉེ་ཞག་ཞིག་རྒྱུན་དེ་གཅིག་གི་ད་ཁ་ཐ་གི་ལོག་འགྱོ་ནི་རེད། དེ་སྙིང་བོ་མེད་ནི་གི་དོན་འདྲ་མོ་ལྟེ་བ་མེད་པ་ཟེར་ནོ་དེ་རེད། དེའི་སྐྱོན་གི་ད་ཆི་རེད་ཟེར་ན་ད་ཁི་རྩྭ་བཞིན་དུ་དོར་རྩྭ་བཞིན་དུ་དོར་ཟེར་གི་ད་ནོ་དེ་རེད། དེ་ཚིག་དེ་གི་ནང་དོན་དེ་དེ་ཆོ་གསུམ་ཡིན་ན་མིན་ན་དགོས་ནི་རེད། ཆ་གསུམ་ནི་འབྲི་དགོས་ནི་རེད། འདི་དཔེར་བརྗོད་འདི་འཇོག་གོ་དུས་སྐབས་སུ་དཔེ་འདི་འཇོག་གོ་དུས། ཨ་ཆེ་སྲོག་རྩྭ་བཞིན་དུ་དོར། ད་ཅིག་རྒྱུ་འབྱོར་རྩྭ་བཞིན་དུ་དོར། རང་གི་འབྱོར་བ་དེ་རྩྭ་བཞིན་དུ་དོར། འཇིག་རྟེན་གྱི་བྱ་བ་ཐམས་ཅད་རྩྭ་བཞིན་དུ་དོར་དུ་ཟེར་དུས་སྐབས་སུ་ཨ་ན་རྩྭ་དེ་ཆི་ཟིག་ག་ཟེར་ནི་རེད་ཟེར་ན། ཆེས་མ་མཐའ་འདི་མོ་ཆ་རྐྱེན་གསུམ་དགོས་ནི་རེད། ཆི་ཆི་རེད་ཟེར་ན། ཤེས་དགོས་ནི་རེད། རྙེད་སླ་བ་ཟེར། མང་བ་ཟེར། ལྟེ་བ་མེད་པ་ཟག་སླ་བ་ཟེར། འདི་མོ་གསུམ་གི་སྟེང་ན་ད་རྩྭ་གི་སྟེང་ད་དཔེ་དེ་དེ་ག་བཞག་ནི་རེད། རྩྭ་གི་སྟེང་དཔེ་དེ་དེ་ག་བཞག་ནི་རེད། ཡ། ཀྱེ་བདག་ཉིད་ཆེན་པོ་ཟེར། སྤྲིན་གྱི་བཞོན་པ་ལ་མཚོན་ནས་ཟེར་ཆོག་པ། སྤྲིན་གྱི་བཞོན་པ་ལ་མཚོན་ནས་ཟེར་ན། སྤྲིན་གྱི་བཞོན་པ་ལ་བརྟེན་ནས་ཟེར། ད་སྤྲིན་གྱི་བཞོན་པ་ལ་བརྟེན་ནས། ཀྱེ་བདག་ཉིད་ཆེན་པོ་ཁྱོད་ཀྱིས་བདག་ཉིད་ལ་རབ་ཏུ་བརྩོན་པའི་ཟོལ་མེད་པའི་བརྩེ་བ་དང་ལྡན་པ་དག་བདག་ལ་བསྟན་ཏོ། དེས་ན་འབད་པ་འདི་ཡིས་ཅི་ཞིག་བྱ་ལྟོས་ཤིག་ཟེར། འདི་གི་ནང་དོན་ཆི་རེད་ཟེར་ན། ཀྱེ་བདག་ཉིད་ཆེན་པོ་ཁྱོད་ཀྱིས་བདག་ཉིད་རབ་ཏུ་བརྩོན་པའི་ཟེར་གོ་ནོ་གི་ནང་དོན་རང་གི་སྲོག་འདོར་བ་རབ་ཏུ་བརྩོན་པའི་དེ་རེད། རང་གི་སྲོག་འདོར་བ་ལ་རབ་ཏུ་བརྩོན་པ་དེ་ཟེར་ནི་རེད། ཟོལ་མེད་པའི་བརྩེ་བ་ཟེར་གོ་ནོ་ད་བཅོས་མ་མ་ཡིན་པ། ང་ཁྱོད་ཆེད་ལ་ཤི་ཟེར་ལ་འདུག་ཟེར་ན། ད་དེ་ཟོལ་མེད་པ་དང་ཟོལ་ཡོད་པ་གཉིས་ཡོད་ཀྱི་རེད། རེད་ལ། ཟོལ་མེད་ཟོལ་བཅས་གཉིས་ཡོད་ཀྱི་རེད། ཟོལ་བཅས་གི་ཁུ་གི་སྐད་ཆ་དེ་ད་ཧ་ར་འདི་ཀྱི་བུག་འདི་ཀྱི་མེད་གི་མོ། སེམས་བསམ་པ་གི་སྟེང་ན། དཔེ་ལེན་གྱི་ན། ཅིག་གྲོགས་པོ་ཟིག་གི་ན་ཅིག་འགྲིག་གི་མེད་ལ་དེ་གི་ན། ད་མྱི་ཟིག་སོང་བ་ཞུ་ལ་དེ་གི་ན་ང་དེ་རིང་ཁྱོད་ཆེད་ལ་ཤི་མ་ཐུབ་ན་ཞིག་སྟེ། དེ་ཟེར་ན་ད་ཟོལ་བཅས་ཡིན་ནི་རེད། ད་ཁྱོད་ཤི་ཐུབ་ནི་མ་རེད། ཤི་ཐུབ་ནི་མ་རེད། གྲོགས་པོ་མིན་ནི་ཟིག་གི་བ་གི། གཞུང་གི་ཆ་མེད་ཟིག་གི་དོན་དག་ད་ག་ན་ཉེན་ཁ་དེ་ད་སྐབས་སུ་ཆུང་དང་འདྲི་ན་ད་ངོ་མ་གི་ཟོལ་མེད་པ་ཡིན་ནི་རེད། ད་དེའི་སྐབས་སུ་ད་ཟོལ་མེད་པ་ཡིན་ནི་རེད། དེ་རྟགས་དེ་གི་ད་བཤད་གི་ད་ནི་རེད། དེ་གི་འདི་ར། ཁི་ཆོ་བ་གི་གཞུང་གི་ངོ་མི་ཤེས་ག་ངོ་མི་ཤེས་ནི་ཟིག་ད་ཡོང་བ་ད་ཁོ་ཁྱོད་ཆེད་ལ་ཁོ་ཤི་ཟིག་བཏང་ན་ད་ཟོལ་མེད་པ་རེད་ཟེར་དོན་གི་རྒྱུ་མཚན་ད་དེ་རེད། དེ་གོ་ག་འོ་ལེ། འདི་ཟོལ་མེད་པ་ཡིན་པའི་རྒྱུ་མཚན་ད་དེ་ག་ཡོང་ནི་རེད། ཟོལ་མེད་པའི་བརྩེ་བ་དང་ལྡན་པ་དག་བདག་ལ་བསྟན་ཏོ་ཟེར། དེའི་རྣམ་འགྱུར་ཡོད་ཚད་ཟོལ་མེད་པ་ཡིན་ནོ་ད་ཁོ་བསྟན་དང་ཐལ་ཟེར་ནི་རེད། དེས་ན་འབད་པ་འདི་ཡིས་ཅི་ཞིག་བྱ་ཟེར་གོ་ནོ། ཁྱེད་འབད་པ་འདི་ཡིས་ཟེར་གོ་ནོ། ཁྱེད་ད་རུང་རྒྱུན་འཁྱོངས་ཡིན་ལ་ད་དུང་གི་ཚིག་གི་ཁྱེད་སྲོག་དོར་ཉན་ནི་མ་རེད་ཟེར་གོ་ག་ཁྱེད་སྲོག་དོར་ཉན་ནི་མ་རེད་ཟེར་ལ་དེ་ག་བཤད་གི་ད་ནི་དུང་གི་སྲོག་གི་དུང་གི་སྲོག་དུང་གི་ཚིག་གི་ཟེར་ལ་དུང་གི་ཚིག་གི་ཁྱེད་སྲོག་དོར་ཉན་ནི་མ་རེད་ཟེར་གོ་ནི་རེད། དུང་གི་ཚིག་གི་ཨ་མ་གི་ཡང་། ཁོང་ཚང་གི་བུ་དུང་གི་ཚིག་ག་བལྟས་ན་ཁྱོད་སྤྲིན་གྱི་བཞོན་པ་ལྷག་གི་ཟེར་ནས་དེ་སྐད་ཆ་དེ་བཤད་གོ་ག་འོ་ལེ། དེའི་སྐྱོན་གི་ད་ཆི་རེད་ཟེར་ན་ད་དེའི་སྐབས་སུ་ད་སྤྲིན་གྱི་བཞོན་པ་འགྱུར་རྒྱུ་ཡོད་གོ་ནི་མ་རེད། དགའ་ད་ནི་རེད། ད་སྲོག་དོར་བ་ལ་ད་ཧ་ཅང་གི་སྤྲོ་བ་ཆེན་པོ་ད་འགོག་ཏུ་མེད་པ་ཟིག་ད་ཡོད་གོ་ནི་རེད། ད་ར་ད་དེའི་སྐྱོན་གི་ད་ཆི་རེད་ཟེར་ན་ད་འདི་ར་ཁྱེད། དེས་ན་འབད་པ་འདི་ཡིས་ཅི་ཞིག་བྱ་ཟེར་གོ་ནོ་དེ་དེ་རེད་ཡ། ངོ་མ་གི་འབད་པ་ཟིག་གི་ནོ་ད་ཁི་གི་ད་སྤྲིན་གྱི་བཞོན་པ་གི་ད་ཐབས་བརྒྱ་ཇུས་སྟོང་གི་དུང་གི་ཚིག་གི་ཆེད་ལ་ད་ཁོའི་སྲོག་གཏོང་དགོས་གི་ཟེར་ནས་ད་ཐབས་བཀོད་མང་ང་འཐེན་གི་ད་ནི་འདི་ར། དེ་གི་ད་འབད་པ་ཟེར་དོན་གི་རྒྱུ་མཚན་དེ་རེད། ད་རྒྱུན་འཁྱོངས་ཡང་ན་ཨ་ཆེ་ཨུ་ཚུགས་ཟེར་གོ་ནོ་དེ་རེད། ད་ཁྱེད་དེ་ཡི་ལ་ཆེ་གི་ཟེར་ནི་རེད། ལྟོས་ཤིག་ཟེར། ལྟོས་ཤིག་ཟེར་བ། ལྟོས་ཤིག་བདག་ལྟ་སྲོག་ཆགས་ཕྲ་མོ་རྣམས། སྐྱེ་བ་དང་ནི་འཆི་འགྱུར་ཏེ། གཞན་གྱི་དོན་ལ་ནུས་ལྡན་པ། ཁྱོད་འདྲ་འབྱུང་བ་ག་ལ་ཞིག་ཟེར། ཁྱོད་འདྲ་འབྱུང་བ་ག་ལ་ཞིག་ཟེར། འདི་གི་ནང་དོན་ཆི་རེད་ཟེར་ན། བདག་ལྟ་སྲོག་ཆགས་ཕྲ་མོ་རྣམས་ཟེར་གོ་ནོ་བདག་ལྟ་བུ་གི་ཟེར་ནི་རེད་ཡ། བདག་ལྟ་བུ་གི་འདི་གི་འདི་ཆོས་ལུགས་ཀྱི་ནང་ན་བདག་ལྟ་ཟེར་ནི་ཟེར་གོ་ནོ་དེ་མ་རེད་ཡ། འདི་གི་སྙན་ངག་གི་སྐབས་འདི་ལ་བདག་ལྟ་བུ་རེད། བདག་ལྟ་བུ་ཟེར། བདག་དང་འདྲ་བ་ཟེར་ནོ་དེ་གི་ནང་དོན་རེད། བདག་ལྟ་མ་རིག་པ་ཟེར་གོ་ནོ་ཆོས་ལུགས་ཀྱི་ནང་གི་ཕྱིའི་ཆོས་ལུགས་ཀྱི་ནང་ན་བདག་ལྟ་མ་རིག་པ་ཟེར་གྱི་ཟེར་གོ་ནོ། དེ་གི་ཐ་སྙད་དེ་འབྲེལ་བ་ཡོད་ནི་མ་རེད། འདི་གི་བདག་ལྟ་སྲོག་ཆགས་ཕྲ་མོ་རྣམས་ཟེར་གོ་ནོ་ཆི་རེད་ཟེར་ན། བདག་འདྲ་བའི་ད་སྲོག་ཆགས་ཕྲ་མོ་ཟེར་ནི་རེད། ནུས་པ་མེད་པ་ཟེར་ན་སྲོག་ཆགས་ཕྲ་མོ་ཟེར་གོ་ནོ་ནུས་མེད་རེད། ནུས་པ་ཞན་པ་ནུས་པ་མེད་པ་རེད། སྐྱེ་བ་དང་ནི་འཆི་འགྱུར་ཏེ་ཟེར། གཞན་གྱི་དོན་ལ་ནུས་ལྡན་པ། ཁྱོད་འདྲ་འབྱུང་བ་ག་ལ་ཞིག་ཟེར། སྐྱེ་བ་དང་ནི་འཆི་འགྱུར་ཏེ་ཟེར་གོ་ནོ། ཁོ་ལྟ་བུ་གི་སྲོག་ཆགས་ཕྲ་མོ་འདི་རིགས་ཀ་ནུས་པ་མེད་ནི་འདི་རིགས་ཀ་ད་རང་གི་དོན་དུ་སྐྱེ་རང་གི་དོན་དུ་འཆི་དགོས་ན་མ་གཏོགས་གཞན་པ་ཟིག་གི་དོན་ན་ ད་འཆི་ཐུབ་ནི་མ་རེད་ཟེར། གཞན་པ་ཟིག་གི་དོན་ལ་འཆི་ཐུབ་ནོ་ནུས་པ་དང་ལྡན་པ་ཁྱོད་འདྲ་མོ་རེད། ཁྱོད་ལྟ་བུ་ཁོང་ཆོ་ཡིན་ནི་མ་རེད་ཟེར། ཁོང་ཆོ་ཡིན་ནི་མ་རེད་ཟེར། དེ་ན་ད་ཁྱོད་བཙའ་ཡ་རེད་དེ་ཟེར་ནི་རེད་མོ། རི་ལ་ཟེར། ཁྱོད་ཤི་མི་ཉན་གི་ཟེར་ནི་རེད་ཡ། ཁོ་ཤི་སོང་ན་ད་ཅང་གཅིག་ར་མ་རེད་ཟེར་ནི་རེད། ཁོས་གཞན་གྱི་དོན་གཅིག་ལ་བྱེད་མི་ཐུབ་གི་ཟེར་ནི། ཁྱོད་གཞན་གྱི་དོན་བྱེད་པའི་བསམ་བློ་འདི་མོ་རྒྱ་ཆེན་པོ་ཟིག་ཡོད་གི་ཟེར། དེ་མོ་ཟིག་ཡོད་ན་ད་ཁྱོད་ཤི་མི་ཉན་གི་ཟེར་ནི་རེད། ད་ཁྱོད་འདྲ་འབྱུང་བ་ག་ལ་ཞིག་དེས་ན་འདིས་ཅི་ཞིག་བྱ་ཟེར་ཞོག་པ་ཟེར། ཁ་ཁོ་ཚིག་འདི་གི་ད་དེས་ན་འདིས་ཅི་ཞིག་བྱ་ཟེར་གི་ནོ་ད་ནང་དོན་དེ་རེད། ད་ཁྱེད་དུ་མ་ཡི་ཟེར་ནི་རེད་མོ། དེས་ན་འདིས་ཅི་ཞིག་བྱ་ཟེར་གི་ནོ་ད། ཁོང་ཚོ་མཚོན་གྱི་ན་ཤི་སོང་ན་ཤི་སོང་ནི་རེད། ད་ཅང་དཔེ་ལེན་གྱི་ན་ཆེ་དེང་སང་ཤི་རྐྱེན་གི་ཅང་ཡོད་ནི་མ་རེད། ཁོང་ཚོ་ཤི་སོང་ན་སྲོག་ཆགས་ཕྲ་མོ་ནུས་མེད་འདིར་ཀ་ཤི་སོང་ན་ཤི་སོང་། ཁྱོད་ལྟ་བུ་གཞན་གྱི་དོན་དུ་སྲོག་ཟུངས་འདོར་ཐུབ་ནི་འདི་མོ་གི་ཁོང་ཚོ་ནུས་པ་ཡོད་ནི་མ་རེད། ནུས་པ་ཡོད་ནི་མ་རེད། ཁྱོད་འདྲ་མ་འབྱུང་ཐུབ་ནི་མ་རེད། ཁོང་ཚོས་ཆེ་བཏང་ན་ར་ཁྱོད་འདྲ་མ་ཟིག་སྐྱེ་ཐུབ་ནི་མ་རེད། དེ་བཏང་ན་ད་ཆི་རེད་ཟེར་ན། ད་དེས་ན་འདིས་ཅི་ཞིག་བྱ་ཟེར་ན། ད་ཁྱེད་དུ་མ་ཡི་ཟེར་ནོ་གི་ནང་དོན་དེ་རེད། འདིས་ཅི་ཞིག་བྱ་ཟེར། དེ་ཡི་ལ་ཆེ་གི་ཞེན་པ་འདི་ཐོངས་ཤིག་ཟེར་ནི་རེད། ད་དེ་ཡི་ལ་ཆེ་གི་ཞེན་པ་འདི་ཐོངས་ཤིག་ཟེར་གོ་ནོ། ད་ཁོས་འབད་པ་ཡེད་གི་ད་ནོ་དེ་ཐོངས་བ་ཐོངས། ད་ཁྱེད་སྐྱུར་ར་ཐོངས་ཟེར་ནི་རེད་ཡ། ཞེན་པ་འདི་ཐོངས་ཤིག་ཁྱོད་ཞེན་གོ་ནོ་གང་རེད་ཟེར་ན་འཆི་བ་ལ། བདག་གི་དོན་དུ་འཆི་བ་ལ་ཁྱོད་ཞེན་པ་ཡོད་གོ་གི། ཞེན་པ་དེ་ཐོངས་བ་ཐོངས། ད་ཁོའི་དོན་དག་ཁྱོད་ཤི་མི་དགོས་ཟེར་ནི་རེད། གཏོང་གི་ཚིག་གི། འོ་ད་དེ་རེད། ད་བུ་ཙ་གཉིས་ཐུག་ད་སྐད་འདི་ར་ད། སྤྲིན་གྱི་བཞོན་པས། ད་ནི་སྤྲིན་གྱི་བཞོན་པ་གི། གཞོན་ནུ་སྟོང་གི་གཙུག་བདག་གིས་གཞན་གྱི་དོན་ཕུན་སུམ་ཚོགས་པའི་ཡིད་ལ་རེ་བའི་སྐབས་ཡུན་རིང་པོ་ནས་རྙེད་པ་དག་གི་བར་ཆད་བྱ་བར་མི་འོས་སོ་ཟེར། ད་སྟོང་གི་གཙུག་འདི་སྤྲིན་གྱི་བཞོན་པ་གི་ཆི་ཟིག་ཟེར་ན། སྟོང་གི་གཙུག་གི་ལག་པ་ནས་བཟུང་སྟེ། ལག་ནས་བཟུང་སྟེ་རེད། ད་ལག་པ་འཇུས་ཏེ་དང་ད་ཆི་ཟེར་གོ་གི་ཟེར་ན། གཞོན་ནུ་ཟེར། གཞོན་ནུ་སྟོང་གི་གཙུག་ཟེར་ནི་རེད། བདག་གིས་གཞན་གྱི་དོན་ཕུན་སུམ་ཚོགས་པ་ཡིད་ལ་རེ་བའི་སྐབས་ཡུན་རིང་པོ་ནས་རྙེད་པ་དག་གི་བར་ཆད་བྱ་བར་མི་རིགས་སོ་ཟེར། འདིའི་ནང་དོན་ཆི་རེད་ཟེར་ན། ཁོས་གཞན་དོན་ཟིག་བྱེད་དགོས་གི་ཟེར་ནས། ད་དེ་ལ་ད་གཞན་གྱི་དོན་བྱེད་མ་ཐུབ་པ་དེ་ལ་ཁོ་སྡུག་བསྔལ་ཡོད་ཟེར། ཁོ་སྡུག་བསྔལ་དྲག་པོ་གི་མནར་བསྡད་ཡོད། གཞན་གྱི་དོན་བྱེད་མ་ཐུབ་པ། རང་གི་རང་ག་སྐྱིད་པོ་ཡེ། རང་ག་སྐྱིད་པོ་ཡེ་ད་ནོ་འདི་ཁོ་སྡུག་བསྔལ་ཆེ་གི་ཟེར། གཞན་གྱི་དོན་གཅིག་ར་བྱེད་ཐུབ་གི་མེད་ནོ་འདི་སྡུག་བསྔལ་ཆེ་གི། ད་ལྟ་གོང་ན་ར་ཡོད་ལ། ཁི་ཚང་གི་ཁི་གི་བཤེས་གཉེན་གྱི་ཨའི་ག་ལ་དེ་ཟེར་གོ་མོ། བཤེས་གཉེན་གྱི་ཨའི་ག་ཨའི་གི་བཤེས་གཉེན་ཟེར་ནི་ར། ཨའི་གི་བཤེས་ཟེར་ནི་ར། རེད་ལ། ཨའི་གི་བཤེས་ཟེར་ནི་རེད། དེ་ལ་ཡང་དེ་ཟེར་གོ་མོ། ཨའི་གི་བཤེས་དེ་ལ་ཡང་ཁི་ཚང་གི་ཨ་ཞང་དེ་ལ་ཡང་དེ་ཟེར་གོ་གི། ཁི་གི་ཉི་མ་ལ་དཔེ་བཞག་ཡེ་ད་སྐད་ཆ་དེ་བཤད་གོ་ག། དེ་ནས་ཡིན་གྱི་ན་དེ་གཞུག་ག་ད་གི་རི་བོ་མ་ལ་ཡ་གི་རི་རྩེ་ན་ད་ཀླུ་གི་ཚོགས་གི་རུས་པ་མང་བོ་ཡོད་དུས་སྐབས་དེ་ལ་ཡང་དེ་བཞིན་དུ་བཤད་གོ་ཡོད་ག། འདི་ཆེད་དུ་སྲོག་གཏོང་ཐུབ་ན་ཟེར་ནས་སྐད་ཆ་དེ་བཤད་གོ་གི། ད་དེ་ལ་ད་ཁོས་རེ་བ་ཆེན་པོ་བྱེད་ད་ནི་རེད། ཁོས་མི་ཚེ་འདི་ལ་རང་གི་ལུས་འདི་བཀོལ་ནས་ད་གཞན་ལ་བདེ་བ་བསྐྲུན་པ་དང་བཞིན་ན་གཞན་གྱི་སྲོག་གི་ཚ་བ་ཁོས་ལུས་འདི་གཏོང་མ་ཐུབ་པ་ད་ནི་རེད། དེ་ཀྱང་གི་ད་ཕྱིར་གཞན་དོན་ཕུན་སུམ་ཚོགས་པའི་ཡིད་ལ་རེ་བའི་སྐབས་སུ་གོ་ནོ་ཡུན་རིང་བོ་ཟིག་ག་ད་གཞན་གྱི་དོན་བྱེད་ཀྱི་ཟིག་ལ་ད་ཁོས་རེ་བ་ཆེན་པོ་བཅངས་ད་ཡོད་ཟེར། ད་ཐེངས་ད་ཁོ་གོ་སྐབས་ཟིག་ཐོན་ཐང་ཟིག་ཟེར་ནི་རེད། ད་ཁོས་གོ་སྐབས་འདི་ཁོས་བར་ཆད་ཟིག་ཅིག་མ་ཡེད་ཟེར་ནི་རེད། ཁོ་གོ་སྐབས་ཟིག་ཐོན་ཐང་ཟིག་ཟེར། གཞན་དོན་བྱེད་རྒྱུ་གི་གཞན་དོན་ཕུན་སུམ་ཚོགས་པ་བྱེད་རྒྱུ་གི་ད་ཁོ་གོ་སྐབས་ཟིག་ཡོད་དང་། ཁོ་བསོད་ནམས་གསོག་རྒྱུ་གི་དུས་ཚོད་ཟིག་ཁོ་གོ་སྐབས་ཟིག་ཡོད་དང་ཟིག་ཟེར། ཁོ་བསོད་ནམས་གསོག་རྒྱུ་གི་གོ་སྐབས་ཟིག་ཡོད་དང་ཟིག་ཟེར། ཁོ་གོ་སྐབས་འདི་ད་ཁྱེད་ཁོ་ཨ་ཀི་ལེ་ལེ་ཁྱེད་ཁོ་བར་ཆད་ཟིག་ཅིག་མ་ཡེད་ཟེར་ནི་རེད། མི་འོས་སོ་ཟེར། རྣམ་པར་རྟོག་པ་མེད་པར་གསོད་པའི་རྟགས་དག་བྱིན་ཅིག་ཟེར། འདིར་རྣམ་པར་རྟོག་པ་མེད་པར་གསོད་པའི་རྟགས་ཅིག་བྱིན་ཅིག་ཟེར་གོ་ནོ་འདི་གི་ནང་དོན་ཆི་རེད་ཟེར་ན་རྣམ་རྟོག་རེད་མོ། རྣམ་རྟོག་མི་དགོས་ཟེར་ནི་རེད་མོ། འདི་གི་ནང་དོན་ཆི་རེད་ཟེར་ན། ད་ཁྱེད་ཡར་མར་མ་དྲན་ཟེར་ནི་རེད། ད་ཁྱེད་ཐེ་ཚོམ་ཡེད་མི་དགོས་ཟེར། ཡར་མར་དྲན་མ་དྲན་ཟེར། དེ་མྱིང་ང་ད་རྣམ་པར་རྟོག་པ་མེད་པར་ཟེར་ནི་རེད། གསོད་པའི་རྟགས་བྱིན་ཟེར་གོ་ནོ། གསོད་པའི་རྟགས་གང་རེད་ཟེར་ན་གོས་ཟིག་དམར་རོ་ཟིག་ཡོད་ལ། གོས་དམར་རོ་དེ་ད་གསོད་པའི་རྟགས་རེད། ད་ཁྱེད་གོས་དམར་རོ་དེ་ཁོ་བྱིན་ན་ཐོངས་ཟེར། ད་ཁོ་ཤི་ཟེར། ཁོ་ཤི་ཟེར། དེ་ནས་སྟོང་གི་གཙུག་གིས། སྟོང་གི་གཙུག་གིས། སེམས་དཔའ་ཆེན་པོ། དོན་མེད་པའི་གདུང་བ་ཆེན་པོ་འདིས་ཅི་ཞིག་བྱ་ཟེར། སྟོང་གི་གཙུག་གིས། དུང་སྐྱོང་གི་རིགས་དུང་ལྟར་དཀར་བ་དྲི་མ་ཅན་དུ་བྱེད་དམ་ཅི། ཇི་སྟེ་ཁྱོད་བདག་ལ་རྗེས་སུ་བརྩེ་བར་བྱེད་པ་དེ་ལྟ་ན་བདག་ཅག་གི་ཡུམ་འདི་ཇི་སྲིད་འཚོ་བ་གཏོང་བར་མི་འགྱུར་བ་དེ་ལྟ་བུའི་ཐབས་བསམ་པར་མཛོད་ཅིག་ཟེར། སེམས་དཔའ་ཆེན་པོ་དོན་མེད་པའི་གདུང་བ་ཆེན་པོ་འདིས་ཅི་ཞིག་བྱ་ཟེར་གོ་ནོ། ད་ཁྱེད་དུ་མ་ཡེད་ཟེར། ཁྱེད་དུ་མོ་བ་གི་གཞན་གྱི་ཆེད་ལ་ཁྱེད་སྲོག་གཏོང་མ་ཐུབ་ཟེར་ལ་ཁྱོད་སྡུག་བསྔལ་ཆེན་པོ་དུ་མོ་ཟིག་དགོས་ནི་མ་རེད་ཟེར། དེ་ཡོང་དགོས་དོན་ཡོད་ནི་མ་རེད་ཟེར། ཆི་ཟིག་ག་ཡོང་དགོས་དོན་ཡོད་ནི་མ་རེད་ཟེར་ན། ད་ཁོ་ལ་བ་གི་སྐྲག་གི་མེད་ཟེར་ནི་རེད་ཡ། ཤི་རྒྱུ་བ་ད་ཁོ་ར་བ་གི་སྐྲག་གི་མེད་ཟེར་ནི། ནང་དོན་དེ་ཡོང་དགོས་ནི་རེད། ཚིག་ཤི་ན་ད། ཁྱེད་ཁོ་ཤི་རྒྱུ་རེད་འདོད་ལ་ཁྱོད་ཁོ་སྙིང་རྗེ་མི་དགོས་ཟེར། རྒྱུ་མཚན་ཆི་ཟིག་ག་ཟེར་ན་ཁོ་ར་བ་གི་སྐྲག་གི་མེད་ཟེར། ཤི་རྒྱུ་བ་ཁོ་བ་གི་སྐྲག་གི་མེད་ཟེར། དུང་གི་གཙུག་གིས་དུང་སྐྱོང་གི་རིགས་དུང་ལྟར་དཀར་བ་འདི་དྲི་མ་ཅན་དུ་བྱེད་དམ་ཅི། ཁོ་དུང་གི་གཙུག་གི་དུང་སྐྱོང་གི་རིགས་ཟེར་ནི་ཁ་དུང་སྐྱོང་གི་རིགས་རེད་ཡ། དུང་སྐྱོང་ཟེར་གོ་ནོ་འདི་ད་གི་ཀླུའི་རྒྱལ་པོ་ཆེན་པོ་བཅུ་གི་ཀྱང་ན་ཡོད་ནི་རེད། ནོར་རྒྱས་དང་དུང་སྐྱོང་ཟེར་ལ་ད། དེ་ཀླུའི་རྒྱལ་པོ་ཆེན་པོ་བཅུ་གི་ཁ་དེ་གི་རིགས་རེད། དེ་གི་རིགས་དུང་སྐྱོང་གི་རིགས་འདི་རིགས་དུང་ལྟར་དཀར་བ་ཡིན་ཟེར། ད་ཡིན་ནང་དོན་འདྲ་མོ་ཆི་རེད་ཟེར་ན། ཁོང་ཚང་གི་དུང་སྐྱོང་གི་རིགས་སུ་གྱུར་པ་ཡིན་ན་ལོ་རྒྱུས་དེ་གཙང་ཞིང་གཙང་བ་དྲི་མ་མེད་པ་ཟིག་ཡིན་ཟེར་ནི་རེད། ད་ཁྱོས་ཁོ་དེ་གི་བཏང་ན་ད་ཆི་རེད་ཟེར་ན། ཁོ་ཚ་བ་ཁྱོད་ཤི་རྒྱུ་ཟེར་ལ་ཁྱོད་ཤི་སོང་ན། ཁོ་བྲོས་སོང་ན་ད་ཆི་མོ་ཟིག་གི་ལོག་སོང་ཟེར་ན། ད་ཁོའི་རིགས་རྒྱུད་དེ་གི་བཏང་ན་ད་དྲི་མ་ནག་པོ་ཟིག་གིས་བཏང་ནི་རེད་ཟེར། ཁོང་ཚང་གི་ཁྱིམ་རྒྱུད་གི་ལོ་རྒྱུས་བཏང་ན་ད་ཁོས་ཨེ་མེད། ད་མྱི་ཚེ་ཡ་གཏན་ཚིགས་བཞག་བཏང་ནི་རེད་ཟེར། དེང་སང་གི་གཏམ་དཔེ་བཤད་ཀྱི་ན། ཨོ་རོ་ས་འོག་སོང་ན་རྟ་ས་ཁ་བཀྱག་ནི་ཟིག་ད་ཁོས་བྱས་བཏང་ནི་རེད་ཟེར། ད་དེའི་ནང་དུ་དེ་རེད། ཨོ་དེ་མོ་ཨེ་མེད་ཟིག་ད་ཁོས་ལས་བཏང་ནི་རེད། ཁོ་དེ་མོ་ལས་གི་ཁྱོས་མ་འཇོག་ཟེར་ནི་རེད་ཡ། ཁྱོས་ཁོ་དེ་གི་ལས་གི་འཇོག་རྒྱུ་ནི་ཟེར་ནི་རེད་ཡ། ད་འདིའི་སྙིང་སྟོབས་འདི། འདིའི་སྙིང་སྟོབས་འདི་ད་ངས་རྒྱུན་དུ་བཤད་གི་ད་ཡོད། བྱང་ཆུབ་སེམས་དཔའ་ལ་འདི་གི་སྙིང་སྟོབས་འདི་ཡོད་གོ་གི། བྱང་ཆུབ་སེམས་དཔའ་ལ་འདི་གི་སྙིང་སྟོབས་འདི་ཡོད་གི། རྒྱ་གར་གི་རིགས་མཐོན་པོ་ལ་དེ་གི་སྙིང་སྟོབས་འདི་ཡོད་གོ་གི། དེ་ནས་ད་ཨ་ཆེ་བོད་གི་སྔ་མ་བོད་བཙན་པོ་གི་སྐབས་བ་དེ་དེ་གི་སྙིང་སྟོབས་འདི་ཡོད་གི་ཟེར་ནས། དེང་སང་མེད་གི་ཟེར་ནས་ད་ངས་རྒྱུན་དུ་བཤད་གི་ད་ནི་དེ་རེད་ཨ། དེང་སང་མེད་གི་ཟེར་ནོ་ད་དེ་རེད། དེང་སང་མེད་གི་དེ། ཨའོ་ད་ཁོས་འདི་ལས་བཏང་ན། ཁོའི་ངོ་ཚ། ཡང་ན་ཁོའི་ཁྲེལ་མེད་ཀྱི་བྱ་བ། ཡང་ན་ངོ་ཚ་གི་བྱ་བ་འདི་ལས་བཏང་ན། ཁོང་ཚང་གི་ཁྱིམ་རྒྱུད་ཀྱི་ངོ་གདོང་ང་དྲི་མ་བསྐུས་བཏང་ཟིག་ད་དེ་ད་ལས་ཉན་རྒྱུ་མ་རེད་ཟེར་ནོ་དེ་ཡོད་གི་མེད་གི། དེ་ཡོད་གི་མེད་གི། ད་རང་དོན་འཁྱོངས་ན་ཆ་ལུགས་བཙོག་ན་བཙོག་ཟེར་ནོ། རྐུས་ལ་བཏང་ད་རང་ག་ཕྱི་ཤོག་ལོག་འགྱོ་གི། ད་རྐུ་ལ་བཏང་པ་ད། འཕྲོག་པ་བཏང་ད་རང་ག་ཕྱི་ཤོག་ལོག་འགྱོ་གི། འཕྲོག་པ་བཏང་། ད་དེ་མོ་གི་ཨེ་མེད་གི་བྱ་བ་ལས་བཏང་ན་ར་ད། རྒྱུ་འབྱོར་བ་ཟིག་ཐོབ་སོང་ན། གྲོགས་པོ་དང་བཅས་པ་གཡོ་ཚོང་ཡེ་གཏོང་ནི་རེད། ད་དེ་རེད། དེ་གི་ད་ཆི་ཟིག་རེད་ཟེར་ན། དེང་སང་དེ་མེད་གི་ཟེར་གི་ད་ནོ་དེ་ངས་དེ་རྒྱུ་མཚན་དེ་ཡ། དེང་སང་ཉམས་བཞིན་པའི་སྒང་རེད་ད། ཉམས་བཞིན་པའི་སྒང་རེད། སྔ་མ་ཡིན་ན་རྒྱ་གར་གི་རིགས་མཐོན་པོ་ལ་འདི་གི་ཁུ་གི་བསམ་བློ་སྙིང་སྟོབས་སྤོབས་པ་འདི་ཡོད་ནི་རེད། བོད་བཙན་པོ་རྒྱལ་རབས་ཀྱི་སྐབས་བ་ཡང་འདི་གི་སྙིང་སྟོབས་དང་བསམ་བློ་སྤོབས་པ་ཡོད་ནི་རེད་ཟེར། ད་དེང་སང་མེད་གི་ཟེར་ནོ་ད་དེ་རེད་ཡ། མེད་གི་ཡང་ན་ད་ཉམས་བཞིན་པ་རེད་ཟེར་ནོ་ད་དེ་རེད། ད་ཁ་ཤས་ཙམ་ཟིག་ལོག་ད་གི་ཞེས། ཁ་ཤས་ཙམ་ཟིག་ལོག་ད་གི་ཡ། ཅི་སྟེ་ཁྱོད་བདག་ལ་རྗེས་སུ་བརྩེ་བར་བྱེད་པ་དེ་ལྟ་ན། བདག་ཅག་གི་ཡུལ་འདི་ཇི་སྲིད་འཚོ་བ་སྟོང་པར་མི་འགྱུར་བ་དེའི་ཐར་པའི་ཐབས་བསམ་པར་མཛོད་ཅིག་ཟེར། འདི་གི་ཅི་སྟེ་ཟེར་ནོ་གལ་སྲིད་ཟེར་ནི་རེད། གལ་སྲིད་ཁྱོད་བདག་ལ་རྗེས་སུ་བརྩེ་བར་བྱེད་པ་དེ་ལྟ་ན། ཁྱོད་འདི་མོ་ཟིག་ཁོ་གྱི་ན་ད་ཤ་ཚ་གི་ཡོད་གི་ཟེར་ནི་རེད། ཁྱོད་ཤ་ཚ་གི་ཡོད་ན་ད་ཆི་རེད་ཟེར་ན། ཁྱོད་ཤ་ཚ་བ་འདི་བཞིན་དུ་ད། ཁོའི་ཨ་མ་འདི་དག་འདི་ད། ཇི་སྲིད་འཚོ་བ་སྟོང་པར་མི་འགྱུར་བ་ཟེར་གོ་ནོ། ཇི་སྲིད་འཚོ་བ་མ་སྟོང་གི་བར་དུ་དེ་ཟེར་ནི་རེད་མོ། ད་ཤི་བའི་བར་དུ་ཟེར་ནི་རེད་ཡ། ཇི་སྲིད་འཚོ་བ་མ་སྟོང་གི་བར་དུ་ཟེར་གོ་ནོ། བདག་ཤི་བའི་བར་དུ་ཟེར། བདག་གི་སྲོག་ཆད་པའི་བར་དུ་ཟེར་ནོ་དེ། བདག་ཇི་སྲིད་འཚོ་བ་མ་སྟོང་གི་བར་དུ་ཟེར་ནི་ད་ཨ་ཆེ་དམ་བཅའ་བཞག་ན་དེ་མང་ནི་རེད། ཇི་སྲིད་འཚོ་བ་མ་སྟོང་གི་བར་དུ་ཟེར་ནི་དམ་བཅའ་དེ་མང་ནི་རེད། འོ་ཇི་སྲིད་འཚོ་བ་མ་སྟོང་ཟེར་གོ་ནོ་ཁོ་ཤི་བའི་བར་དུ་ཟེར་ནི་རེད། ཁོ་ཤི་བའི་བར་དུ་ད་ཆི་ཟིག་རེད་ཟེར་ན་ད། ནང་དོན་དེ་རེད། ཁོའི་ཨ་མ་འདི་ཤི་བའི་བར་དུ། ཁོའི་ཨ་མ་འདི་འཇིག་རྟེན་ན་འཚོ་བཞུགས་གནང་ནམ་ཆི་མོ་ཟིག་ག་འཚོ་བཞུགས་གནང་ན་དེ་སྲིད་དུ་ད་ཁྱེད་ཡིན་གྱི་ན་དེ་རོགས་རམ་ཟིག་ཞུ། ཁྱེད་ད་གཟིགས་སྐྱོང་ཟིག་ཞིག་གནང་གོ། ཁྱོད་ཞུ་ནི་ཡིན། ཨ་མ་ཁྱོད་ཞུ་ནི་ཡིན། ཤི་རྒྱུ་ཁོ་ཤི་དགོས་ནི་རེད། ཁྱོད་ཤི་ན་འགྲིག་ནི་མ་རེད། སྐྱེས་བུ་ཆེན་པོ་རེད། ཁྱེད་སེམས་ཅན་ལ་གོ་ཆོད་ནི་རེད། སེམས་ཅན་ལ་གོ་ཆོད་ནི་རེད། ཁོ་འདྲ་མོ་ཅང་གཅིག་ར་ཡིན་ནི་མ་རེད། ཁོ་སྲོག་ཆགས་ཕྲ་མོ་ཟིག་རེད། ཁོ་འབའ་འབུ་ཟིག་འདྲ་མ་ཟིག་རེད། དེ་ན་ད་ཁོ་ཤི་ལ་བཏང་། ད་ཁོ་ཤི་སོང་ན་སྐྱོན་ཡོད་ནི་མ་རེད། ཡིན་ནའང་ཁོ་ཨ་མ་ཟིག་ལ་འདི་མོ་ཟིག་ཡོད་ནི་རེད། ཁོ་ཨ་མ་འདི་ཁྱེད་ཅིག་བལྟས། མི་ག་མ་ཤི་གི་བར་དུ་ད་ཁྱེད་གཟིགས་སྐྱོང་ཟིག་གནང་གོ་ཟིག་ད་དེ་མོ་ཨ་མ་བཅོལ་གདམས་ཟིག་ཡེ་བཏང་ཟིག་ཨ་མ་བཅོལ་གདམས་ཟིག་ལ་ད། ད་དེར་ད་སྤྲིན་གྱི་བཞོན་པ་གི། སྤྲིན་གྱི་བཞོན་པ་གིས་ཐབས་བསམ་པ་ཉིད་མ་ཡིན་ནམ། འདིར་ཅི་ཞིག་བསམ། དེ་ནི་ཁྱོད་ཉིད་ཀྱི་དབང་དུ་གྱུར་ཏོ་ཟེར་ནི་རེད། ད་འདིར་ཀྱེ་ཐབས་བསམ་པ་ཉིད་མ་ཡིན་ནམ་ཟེར་ནོ། ཁྱེད་ཐབས་ཟིག་མཛོད་དུ་ཟེར་ཞོག་ག་ཐབས་ཟིག་མཛོད་ཟེར་ན་ད་ཨ་མ། ད་ངས་དེ་གི་ཐབས་དེ་ལ་འདང་རྒྱག་གི་ཡོད་ནི་མིན་ནི་ཟེར་ནི་རེད། ངས་དེ་གི་ཐབས་དེ་བཙལ་གི་ཡོད་ནི་མིན་ནི། ཁྱོད་ཀྱི་ཨ་མ་ཇི་སྲིད་འཚོ་བའི་བར་དུ་ད་བདེ་སྐྱིད་ཀྱི་སྒོ་ནས་འཚོ་བ་ཟིག་རོལ་རྒྱུ་དེ་ལ་ཁྱེད་ཡིན་གྱི་ན་ད་གི་ཐབས་བཙལ་གོ་ནི་མིན་ནི། འདིར་ཅི་ཞིག་བསམ་ཟེར་ན་ད་དུང་ཟེར་ནོ་དེ་ཁ་མ་རེད། ད་དུང་འདིར་ཅི་ཞིག་བསམ་ཟེར། ད་ཁྱེད་ཆི་ཟིག་ག་འདང་རྒྱག་གི་ད་ཡོད་ཟེར་ནི་རེད། ཆི་ཟིག་ག་འདང་རྒྱག་གི་ད་ཡོད། དེ་ནི་ཁྱོད་ཉིད་ཀྱི་དབང་དུ་གྱུར་ཏོ་ཟེར། དེ་ཁྱོད་རག་ལས་ནི་རེད། ཁྱོད་ཨ་མ་ད་བདེ་ཞིང་སྐྱིད་པོ་ཟིག་ཡོང་མི་ཡོང་དེ་ཁྱོད་རག་ལས་ནི་རེད། དེ་རིང་ཁྱོད་ཤི་སོང་ན་ཁྱོད་ཨ་མ་བདེ་སྐྱིད་ཟིག་ཡོད་ནི་མ་རེད། ཁྱོད་མ་ཤི་ན་ཁྱོད་ཨ་མ་ཚེ་གང་གོ་བདེ་སྐྱིད་ཡོད་ནི་རེད། དེ་གི་ད་ཆི་རེད་ཟེར་ན་ད། དེ་ནི་ཁྱོད་ཉིད་ཀྱི་དབང་དུ་གྱུར་ཏོ་ཟེར་ནོ་དེ་ཁྱོད་ལ་རག་ལས། དེ་གི་ནང་དོན་རེད། དེ་ཁྱོད་ལ་རག་ལས་ནི་རེད། དེ་གི་ནང་དོན་རེད་ཡ། དེ་ནི་སྐད་འགག་ད་ད་མ་ཟིག་ཙིག་ཆེ།